ལས་ཞིམ་པ་མི་འདུག་ཇ་ཁང་ནང་འདུག་པའི་རྒན་ལས་མི་རིགས་མ་སོང་། མཁྱེན་ལྡན་དབང་མེད་རྣམས་ཚོ་འདི་ལ་ཕེབས་ཏེ་གནང་གི། མཁྱེན་ལྡན་དབང་མེད་རྣམས་ཚོ་འདི་ལ་ཕེབས་ཏེ་གནང་གི། ཡི་གེ་ལ་ཡི་གེ་མི་བྱེད་ལ་དཔོན་པོ། མཛད་རྗེས་ལ་ནི་མཛད་རྗེས་གང་འདྲ་ལ་ཡོད་མེད། ང་གི་མང་དང་མི་སེར་སྐྱིད་སྡུག་གང་འདྲ་ཡོད་མེད། ཡ་མཚན་གསར་འགྱུར་གསན་ན་ཇ་ཁང་ནང་ལ་ཕེབས་ཤོག་ཅི་ལ་ཅི་ཡི་རྒྱལ་ཁབ་ལ་སྐྱོང་ལོ། སྒེར་གྱི་ལ་ནི་སྒེར་གྱི་འཚོ་བ་ལ་སྐྱོད་དང་། ཐབས་དང་ཐུབ་པའི་དངོས་གྲུབ་ཇ་ཁང་ནང་ནས་ཐོབ་ཡོང་། ཐབས་དང་ཐུབ་པའི་དངོས་གྲུབ་ཇ་ཁང་ནང་ནས་ཐོབ་ཡོང་། ལྷ་སའི་ཇ་ཁང་ནང་ལ་གསོལ་ཇ་མཆོད་ག་ཕེབས་ཤོག་ལྷན་རྒྱས་ཚོ། ལྷ་སའི་ཇ་ཁང་ནས་ཞོགས་པའི་འཚམས་འདྲི་ཞུ་གི་ཡིན་འདུག་ལྷན་རྒྱས་ཞོགས་པ་བདེ་ལེགས། འུ་ཙི་ཨ་མའི་བུ་མོ། འུ་ཙི་བུ་མོ་དེ་དེ་འདྲའི་ལེན་པ་ལ་ཨ་རང་ལ་ཡ། ནས་སྙིང་རྗེ་མོ་ཤ་ཤ། ཙི་ཨ་མ་ཆུང་ཆུང་གོ་དེ་མོ་ནས་གོས་ལོག་དེ་འདྲའི་དགའ་པོ་ཞེ་པོ་ཅིག་ཡོད། ད་དུས་དུས་ད་གོས་ལོག་དེ་འདྲའི་ཕར་ཞོག་ད་ཞྭ་མོ་དེ་འདྲའི་ཅིག་གོན་ཡ་ཡོད་ནའི་ལས་སེམས་ནང་དགའ་བྱས། ཙི་ཨ་མ་ལེན་པ་ཆ་ཤ་ལེན་པ་ཆ་ཤ་ལེན་པ་ཆ་ཤ། ཡ་ཡ། བ་ད་མིན་པ། ཨ་ཅག་རྒྱལ་སྟོན་དུས་ཆེན་སླེབས་ཀྱི་ཡོད་ཙང་། ང་ཚོ་སློབ་གྲྭའི་ནང་ལ་ཡ་གསར་བརྗེའི་གླུ་གཞས་ཀྱི་འགྲན་བསྡུར་སྤེལ་དགོས་ན་རང་ད། རེད་རེད་རེད། ད་ཅི་ཡ་ན་གྲུ་གུ་ལས་ཡོང་། ལགས་སེ། ཅི་ད་མགྱོགས་པོ་བྱེད། ཨ་ཁོ་རང་ཚོ། འཇམ་དབྱངས་ང་སྙན་ཞུ་གྲུ་གུ་ད། ལགས་སེ་ལགས་སེ། ཐེ་གོ་ཧོ་ཡོ། དེ་རིང་ཡང་ཡང་ཡང་གི་དུ་ནོ་སྙིང་རྗེ་མོ་ཞེ་པོ་ཅིག་གོན་ཡོད་འདུག་བ། ཡོ་ཡོ། ལས་ལས་ད་ག་འདྲ་ལབ་ཡིན། ལེན་པོ་ཞུ། ལེན་པོ་ལ་ཨ་ལེན་པོ་ལ་ཨ། མ་མ་དུ་ནོ་སྤུ་གུ་ཡོང་ནས་ལེན་པོ་ཞེ་པོ་འདུག་བ། ཨ་ཡ། ཡ་ང་ཚོ་ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས་ཐུགས་རྗེ་ཆེ། ཨོ། ཡིན་ཡིན་ལ། ལོ། ངས་ད་ལྟ་ཞིག་སྲིད་ད། ག་རེ་ད་ལྟ་རེད། ཨོ། ཨོ་ཡིན་ལ་ང་ད་ལྟ། རྒྱལ་སྟོན་དུས་ཆེན་ལ་ཡ། རྟེན་འབྲེལ་ཞུ་ཡག་ཆེད་དུ་དེ། རིག་རྩལ་གྱི་བྱེད་སྒོ་སྤེལ་ཡག་རེད་ཤག་ཁྱེད་རང་གཟིགས་གནང་དང་། ཨ་ལེ། ཨ་ཅི་དེ་འདུག་སེ་ཡིན་པ་རེད། ང་ཁ་སང་ཨོ་ཡོན་ལས་ང་སྒོ་འགྲམ་ནས་ལོག་ཡོང་དུས། ཨོ་ཡོན་ལས་ང་ནང་ལོགས་ལ་ཡ་གཞས་དང་ཞབས་བྲོ་རྒྱག་མཁན་ཞེ་པོ་ཅིག་འདུག་བྱེད་སྒོ་དེ་སྤེལ་གྱི་ཡོད་པ་རེད། བྱས་ཙང་ཀ་བྱེད་སྒོ་དེ་དོན་སྙིང་ལྡན་པའི་བྱེད་སྒོ་ཅིག་རེད་འདུག་བ། རེད་རེད་རེད། ཨ་ཙི་ང་རང་ཆུང་དུས་གོ་དུས་གཞས་དེ་འདྲ་བཏང་ཡག་གང་ཤེས་ད་གྲུ་རིང་ལ། བྱས་ཙང་ཀ་ཉི་ལ། ལ། ངས་བྱས་ན། ཁྱེད་རང་ཟ་ཁང་ནང་གི་ཕོ་གཞོན་མོ་གཞོན་དེ་རུག་རུག་བཟོས་བྱས། བྱེད་སྒོ་དེ་ནང་འཛུལ་ན། ཨོ། ཡག་པོ་མེད་འགྲོ། བྱས་ཙང་གི་བྱས། ཨ་ཙི་གྲུ་རིང་ལ། དངོས་གནས་ཁྱེད་རང་གི་བསམ་བློ་ཡག་པོ་ཞིག་འཁོར་ཤག་འདི་ཡང་ཨ་མའི་དོན་སྙིང་ལྡན་པའི་ལས་ཀ་ཅིག་རེད་ད། རེད་པོ། རེད་པ། ཨོ། ཨ་ནི་བྱེད་སྒོ་དེ་ནང་ཞུགས་ན་བྱ་དགའ་ར་ཞིག་མེད་འགྲོ། འོ་ཟེར་ཁོ། ཨོ་རེད་ཡོད་འགྲོ། བྱེད་སྒོ་དེ་ནང་ཞུགས་ན་བྱ་དགའ་དགོས་རེད་བསམ་ནས་དགོས་པ་ཡོད་རེད་ནི། གཙོ་བོར་དེ། བྱེད་སྒོ་དེ་ནང་ཞུགས་ཡག་གི་སེམས་ཤུགས་དགོས་རེད་ད། ང་རང་ཚོ་མི་ཚེ་དཀྱུས་མ་གཅིག་ངོས་ནས་བཤད་པ་ཡིན་ན་རེད་པ། རྒྱལ་ཁབ་ཀྱི་དོན་ཆེན་ལ་དོ་སྣང་བྱེད་ཡག་གི་ཧ་ཅང་གལ་ཆེན་པོ་རེད། ཡིན་མ་རེད། ཁོ་ཆོག་ཙི། གྲུ་རིང་ལགས་ངས་ཁྱེད་རང་སྐུ་རྩེད་ཞུས་ཙི། བྱས་ཙང་གྲུ་རིང་ལགས་ཨ་ནི་མིང་ཐོ་ག་འདྲས་བཀོད་དགོས་ཡིན་ན། ཁྱེད་རང་འདིའི་ཞུ་ཡག་སེམས་ཤུགས་ཡོད་ན། མིང་ཐོ་དེ་ངས་བཀོད་ག་ཞིག་འདི་ལྟར་བྱ་ག་ཨ་ཙི་ཨ་ནི་ན་ཐོག་ཆེ་ན་ཀོ་ཆི་མིང་ཐོ་ཅིག་བཀོད་བཞག་རོགས་ད། ལགས་སེ་ལགས་སེ་ལགས་སེ། མིང་ཐོ་ངས་བཀོད་ག་ཞིག་ཨོ་ཨོ། ལགས་སེ་ལགས་སེ། ཙི། ང་རའི་གཞས་བཏང་ཡག་གང་ཆི། ཨོ་ཡོང་ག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 ་དགོངས་ཞུ་ཨ། ལགས་སེ། ངས་བཀོད་ག་ཞིག་ལོ་ལོ། ཡོང་ག་ཡོང་ག་ཨོ། ཐེའོ་ཀྲུའུ་རིན་ལགས། ཁོ་ཚོ། ཁོ་ཚོ་ཉི་ཤུ་ཉི་ཤུ་ཉི་ཤུ་ཨ་རེ། ཁོ་ཚོ་ཉི་ཤུ་ང་ཅི་ལ་ལོ་ཤི་ད། ང་ཅི་ལབ་ཡ་ཡོད། ལ། ཨོ། ལྟོས་དང་། ད་ལྟ་ཀྲུའུ་རིན་ལགས་ཀྱིས་གསུངས་པ་དེ་གས་ཁྱེད་རང་ཚོ་གོ་བྱུང་ང་། ཞེ་དྲག་གོ་སོང་། ལྟོས་དང་། ཀྲུའུ་རིན་ལགས་ཀྱིས། ད་ལོ་རྒྱལ་སྟོན་དུས་ཆེན་ལ་ཡ། ཨོ་ཡོན་ལྷན་ཁང་ལ་ཡ་གཞས་དང་ཞབས་བྲོ་འགྲན་བསྡུར་གྱི་བྱེད་སྒོ་ཞིག་ཡོད་རེད། བྱས་ཙང་ཀ་འདིའི་ནང་ལ་ཡ་ང་རང་ཚོ་ཞུགས་ཐུབ་ན་དོན་སྙིང་ལྡན་པོ་ཞིག་ཡོད་རེད་ད། ཙི། མ་རེད་པས། འོ་རེད། ཨ་ཅག་ཉེ་ཉེ་ལགས། བྱེད་སྒོ་འདི་ནང་ཞུགས་པ་ཡིན་ན། ཨ་ནི་ཡང་བྱ་དགའ་སོགས་འདི་འདྲ་མེད་འགྲོ་ལ། གཙོ་བོ་བྱ་དགའ་མ་རེད་བ་ནི། ཨ་ནི། ད་ལྟ་ཀྲོ་རི་ལགས་ལ་གསུང་གི་མི་འདུག་པས། གཙོ་བོ་དེ་བྱེད་སྒོ་འདི་ནང་ཞུགས་ཡག་གི། སེམས་ཤུགས། སེམས་ཤུགས། སེམས་ཤུགས་དེ་གལ་ཆེན་པོ་རེད། རེད་རེད་རེད། འདི་ནས་གསར་བརྗེའི་གླུ་གཞས་བཏང་ཡག་གི་སྙིང་སྟོབས་དེ། སྙིང་སྟོབས་གལ་ཆེན་མ་རེད། རེད་རེད་རེད། འདི་ནས་ང་རང་ཚོའི་ལྷ་སའི་ཇ་ཁང་གི་ལས་མི་ཡོངས་བྱེད་སྒོ་འདི་ནང་ཞུགས་ཐུབ་པ་ཡིན་ན། དོན་སྙིང་ལྡན་པ་ཞིག་མི་འདུག་པས་ཨ། དངོས་གནས་འདུག་དངོས་གནས་རེད་ཤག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 ་ང་རང་ཚོ་ཡིན་ནའི་སོ་སོའི་སོ་སོའི་གཞས། གཞས་ག་འདི་གས་ད། ད་མོ་མོ་ད་ལེ། ཁུ་ཏུ་ལག་པིན་ད། གཞས་ག་བཏང་ག་གཞས། ཨ་ཅག་ང་ནམ་རྒྱུན་ནས་གཞས་བཏང་དགའ་པོ་ཞིག་ཅིག་ཡོད། གཞས་བཏང་ཡིན་ན་ང་བཏང་ཆོག་ཨ་ཅག་ཨ་ཅག་ཡོད་པ། ད་གི་གཞིས་ཀ་རྩེ་གི་འགྲམ་ནས་ཞབས་བྲོ་འཁྲབ་བེ་ད་ཡ། ཨ་ཅག་གི་སྐུ་གཞས་ང་བཏང་ཆོག་ཨ་ཡོད། ཨ་ཅག་ཨ་ཅག་ང་ད་ང་ད་གཞས་བཏང་ཡ་ད། འཁྲབ་ཡ་ད་སྣང་དག་འུར་མེད་ལ་སྣང་དག་ཨ་ཅག་སྐུ་ཞིག་ཁྱེད་རང་གི་འཁྲབ་ཤོག་དངོས་གནས་ཡག་པོ་འདུག་ད་ཡིན་ནའི་ལས་མི་གཅིག་གཅིག་བཏང་ཡ་དེ་འདྲས་མ་རེད། ཨ་ནི། མཉམ་དུ་དང་མཉམ་དུ་འཁྲབ་བྱེད་ཡ་དེ་འདྲས། ད་བྱས་ན་ཨ་ཅག་ཉིན་ཉིན་ལ། བུའི་མཉམ་གཞས་ཡིན་ན་ཡང་ན་བུ་མོའི་མཉམ་གཞས་ཡིན་ན། བུ་མོའི་མཉམ་གཞས་ཡིན་དགོས་བྱུང་། ང་རང་ཚང་བུ་མོ་རུ་ར་ཡ་ཨ་ཅག་བྱས་ན་ང་ནི། ངས་ཁྱོད་རང་བུ་ཡིན་པའི་བེད་བྱས་ཤག་ཨོ་ཙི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 ། འདི་ད་གཞས་ག་བཏང་ག་གཞས། གཞས། བུ་ཞིག་ཨ་ཅག་གཞས་འདི་བཏང་དུ། 长长的头发，黑黑的眼睛。 ཨོ་འདི་བྱུང་མ་སོང་བྱུང་མ་སོང་། གཞས་འདི་བྱུང་མ་སོང་། བྱས་ན་འདི་ནས་བཏང་བ་རེད། གཞས་རྙིང་པ་དེ་འདྲས། རྙིང་པ་ལ། ཨོ་རྙིང་པ། ཏག་ཏག་རེད། ངས་བཏང་ཞིག་ཡོད། དེ་ཚེ་ཏག་ཏག་བྱུང་ར། 特别的爱给特别的你 ས་ཆ་མ་རེད། ཨ་ཅག་རྙིང་པ། འདི་ཡང་ང་སློབ་ཆུང་འགྲོ་དུས་ནས་ཡོད་ད། གཞས་རྙིང་པ་རྙིང་པ་རེད། ཡོད་རེད་རེད། རྗེས་ལ་སློབ་ཆུང་འགྲོ་དུས་སློབ་སྦྱོང་མ་བྱས་བྱས་དགའ་རོགས་སྒྲིག་བྱས་བསྡད་ཤག་དེ་གས་མེད་ནས་ལ། ཨ་ལ་འོ་པས། ད་གི་དང་ཡོད་པ། ལ་མོའི་རྒྱབ་ཀྱི་ཨ་ཇོ། ཨ་ཇོ་དག་པ་སྐྱེ་སྐྱེ། ཞེས་པ་རྙིང་པ་རྙིང་རྐྱང་པས་དོ། ད་གི་ཨ་མའི་ཨ་མ་མ་སྐྱེས་སྔོན་ནས་ཡོད་པས་ས། གཞས་དེ་འདྲས་མ་རེད། རྙིང་པ་དེ། གསར་བརྗེའི་གཞས་རྙིང་པ་དེ་འདྲས། གསར་བརྗེའི་གཞས་རྙིང་པ་ལ། ཨ་ཙི་ད་ཁྱེད་རང་ཚོ་ལོ་ཆུང་ཆུང་དེ་ཟི་ལིང་ཀུ་ལི་བསམ་སྟངས་བྱས་དེ་གཞས་གསར་བརྗེའི་གཞས་རྙིང་པ་དེ་འདྲས་བཏང་དགོས་ཀྱི་རེད། གསར་བརྗེའི་གཞས་ཡིན། ཨོ་ད་ཤུ་ཤུ་ཤུ་ལྟོས་དང་། དུས་ཚོད་ལྟོས་དང་། སྐུ་མགྲོན་ཕེབས་རན་ཤག་ཝེ་ལས་ཀ་བྱེད་ཤོག་ཨོ་ད་གང་གོ་ཚར་སོང་ན་ང་རང་ཚོ་གྲོས་བསྡུར་ཡག་པོ་བྱེད་དང་། ཨོ་རེད། ཡག་པོ་ཡོང་པས། ཁྱེད་རང་ཚོ་བསམ་བློ་ཡག་པོ་ཞིག་གཏོང་ཤོག་ཨ་ཅག་འདི་གང་བྱས་པ་ཡག་པོ་རེད། འདི་རྒྱ་ཆེ་སང་སར་ཆགས་སོང་། ད་ཡང་རྒྱ་ཆེན་ཆེན་འདུག་པས། ཆགས་ཤག་ཆགས། ང་ད་ལོ་ཁ་ཆེ་བས་སོང་ཞིག་འདུག་ད་ད་ལོ་ཞག་ད་རེད་ཤག་ཡ་ད་སྒོར་གཞས་འཁྲབ་ནས་འཁྲབ་ཡ་ཏོ། ང་ཚོ་ག་རེ་ཡོད། ཨ་ཙི་ཅི་རེད་ལ། ང་ཚོས་གཞས་དང་ཞབས་འཁྲབ་སའི་ས་ཆ་གྲ་སྒྲིག་བྱས་ཚར། ཨོ་འགྲིག་ཤག་འགྲིག་ཤག་འགྲིག་ཤག་ཁྱོད་རང་ཚོ་ནང་ཤོག་ཅིག་འགོ་ཚུགས་ཚར་རེད་པས། ཨོ་ཡ། ངའི་ཕ་གི་ལ་ཐོ་དེ་ཚོ་རྒྱོབ། ཏན་ཏན་ཏིག་ཏིག་བཟོས་བཞག་ཡོད་ད། ད་ཆེབ་ཆེ་ཧོ་ཆེ་ཧོ། ཨོ་ད་ཁྱེད་རང་སྐྱིད་མཚམས་ནས་ཡ་ཕྱི་ཚིག་མ་རྒྱབ་པ་ཞིག་ཞིག་ཨོ་ཨོ། ང་ཚོ་ཡང་སེམས་ཤུགས་ཞེ་པོ་ཅིག་ཡོད་ད། རེད། རེད་རེད་རེད་རེད། ཨོ་ཡ། ཤོག་ཤོག་ཤོག་ཡག་པོ་བྱུང་ཤོག་ཨ། རེད་རེད། ཧོ། ད་ཕྱིན་བྱ་བྱ་ང་ལོག་འགྲོ་ད། ཀྲུའུ་རིན་ལགས། ཁྱེད་རང་ས་ཆ་རྒན་གྲས་རེད་པ། རེད། ས་ཆའི་གཞས་རྙིང་པ་དེ་འདྲ་ཁྱེད་རང་གིས་ཡག་པོ་ཞིག་ཤེས་ཀྱི་མ་རེད་པས། རེད་རེད་ར། ཨོ་གསར་བརྗེའི་གཞས། ཨོ། གསར་བརྗེའི་གཞས་ཀྱང་ད་ང་རང་ཚོའི་ག་རེ་དེ་ཨུ་ཡོན་ལྷན་ཁང་ཁོངས་ལ་ཡང་ཕལ་ཆེར་ང་ཡི་ནང་བཞིན་ཡོད་དོ་མེད། ཉན་ལ། གསར་བརྗེའི་གཞས་ཉན་ལ། ཨོ་ཁྱེད་རང་ཉན་ལ། ཨ་ཡེ་ཀྱེ། ཨ་ཟེར་ན་ལེགས། ཡ་སུ་སུ་ཡ། ག་རེ་བཏང་ག་ལྟོས། གཞས་ད་ག་རེ་ཞིག་བཏང་དགོས་ཡིན་ན། ངས་བསམ་བློ་བཏང་། ཧོར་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 ད། ངས་དྲན་ངས་དྲན་ངས་དྲན། དྲན་ཡིན་ཨ། ཤང་ཅན་ཤང་ཅན་ཤང་ཅན། ཨོ་རེད་རེད་རེད། ཨ་གསར་བརྗེའི་གཞས་རེད། ཨོ་གསར་བརྗེའི་གཞས་རྙིང་པ། 一群人高高要完成，没有共产党就没有新中国，没有知识出奇的。 གཞས་ཚང་མ་འཁྲུག་པའི་བཟོ་བྱས། ཨོ་བྱས་སོ། བ་ཐོན་སོང་བ་ནི་ཚ་བྱས་མེད། ཀྲུའུ་རིན་ལགས། ཀྲུའུ་རིན་ལགས། བྱས་པའི་བཟོ་བྱས། ཨ་ཅག་ཉིན་ཉིན་ལགས། ད་ངས་ཅིག་དྲན་སོང་། གསར་བརྗེའི་གཞས་ཟེར་ཞིག་མི་འདུག་ག་དེ་ཡང་ང་ཚོའི་བོད་ཀྱི་ཁྱད་ཆོས་དང་ལྡན་སྐྱོར་བྱས། དེ་འདྲས་ཅིག་འཚོལ་ཐུབ་མིན་ན་ཡང་རྩེ་སྤྲོད་ཡོང་མི་འདུག་ག་དཔེ་ཆ་བཞག་ན། དུག་ལོག་འཁྲུ་ཡ་གཞས་ཅིག་མེད་པས། ག་ས། གོས་འཁྲུ། དེ་གོས་འཁྲུའི་གཞས་ཟེར་ད། དེ་ཟེར་ན་མ་གཅིག་དྲན་རྒྱུ་དགོས་པ་ལ། སྔ་པོ་སྲིད་པ་བྱུང་ཨ། ཏག་ཏག་རེད། ཁྱད་ཆོས་ཡོད་པའི་གཞས། གསར་བརྗེའི་གླུ་གཞས་ཡིན་པ་གང་ཞིག་ལ་མི་རིགས་ཁྱད་ཆོས་ཡོད་པ། འོ་དེ་རང་བསམ་འཆར་ཡག་པོ་ཐོན་སོང་། འདི་ས། དགོད་བྲོ་བའི་གཞས་ས་དུག་ལོག་བྲོ་ཡག་གཞས། འོ་ཧའི། འོ་ད་ཕྲུ་གུ་ཞིབ་འཇུག་རེད། ངས་ལ་གཞས་ཀྱི་ནང་དོན་མ་ཤེས། ཁྱེད་རང་ཚོ་ལ་ཡག་མ་རེད། འོ་ངས་ལ་འདི་འདྲ་རེད། གཞས་དེ་ག་རེ་ཟེར་ན། བོད་རིགས་མི་མང་དང་མི་མང་བུ་ཕྲུག་བར་གྱི་ལྷད་མེད་བརྩེ་དུང་མཚོན་ཡོད་རེད། གཞས་དེ་ལས་སླ་པོ་ཁྱོན་ནས་མ་རེད་ད། གཞས་དེ་ཕྲུ་གུ་ཡོད་པའི་ག་ཞིག་ལ་ཡ་དམག་དམངས་བར་བརྩེ་དུང་སྦྱོར་བ། འོ་དེ་ཞིབ་ཏུ་མཚོན་བསྡད་ཡོད་རེད་ད། བྱས་ཙང་ང་རང་གཞས་འདོན་དུས་དེ་ནས་འོ་དེ་སེམས་ནང་མྱོང་ཚོར་ཅིག་བྱུང་ན། ཨ་ནི་100%སྣང་དག་ཡོད་མ་རེད། ལགས་སེ། བརྩེ་དུང་དེ་མཚོན་ཐུབ་བྱས་ཡོད་རེད། ཨོ་ཡིན་ཡིན། ཨོ། གཞས་སྙན་པོ་ཞིབ་ཅིག་ཡོད་རེད། ཡ། ང་རང་ཚོ་བང་ཡག་པོ་བྱེད་ད། ལགས་སེ་ལགས་སེ། ངས་ལབ་དགོས། ཐུགས་རྗེ་ཆེ་གནང་ཀྲུའུ་རིན་ལགས། ད་ཡིན་ན་སྐུ་མཁྱེན། ཐུགས་རྗེ་ཆེ་གནང་། ངས་ཁྱེད་རང་ལ་ཡ་ཞབས་བྲོ་གྱོང་མེད་པ་ཕུལ་ཡིན་ད། རེད། སང་ཉིན་ཉིན་ད། དེ་འདྲའི་ཞབས་ལྭ་དང་ཇ་ག་ཞིག་ཅིག་ད་གསར་བརྗེའི་གླུ་གཞས་བཏང་དགོས་བྱུང་ན། ང་རའི་ངོས་ནས་བཤད་ནས་གཟུགས་པོ་དེར་འགྲོ་ཉན་རེད་ཅིག་ག་རེ་ཅིག་ཡང་རོ་འགྲོ་ཉན་རེད། སེམས་པ་སྐྱིད་པོ་ཞེ་པོ་འདུག་ཨ། ཇ་ག་ད་དགོས་མ་རེད་ད། ཁྱེད་རང་ཚོ་ཡ་ཇ་ག་རག་རོགས་བྱས་ན། དཔེ་བཟང་རག་རོགས་བྱས་ན། ཨོ་ཡ། ང་ཕིང་ལེབ་ཤ་ཅིག་མོ་ཡོང་འདུག་ཨ། ཡ། ཁོ་ཚོ། ཁྱེད་རང་ཚོ་ཤུགས་རྒྱབ་ཤོག་ཨ། ངས་ཁྱེད་རང་ཚོ་ག་ག་བྱ་བ་སྤྲད། སྐུ་སོ། ལ། ངས་ད་ནི་བཤད་ཚར་ཅིག་བ་ཡག་པོ་ཞིག་བ་ཡག་པོ་ཞིག་ཡིན་ད། རེད། ཨ་ལས་གཞས་ཡག་པོ་ཞིག་ཇ་ག་རེ་སྤྲད་ཡོད། འོ་ཙི་ཀྲུའུ་རིན་ལགས། ད་ལྟ་ཇ་ག་ འོ་མ། ཡ་ཡ་མ་ནས་ཁ་ཤོག་ད་ཇ་ག་ང་ར་ད། ཇ་ག་ཡོད། ཇ་ག་ཡོད། ང་ཇ་ག་ཡོད་དོ། ནང་དོན་ཡང་དེ་གི་བཤད་བྱུང་ཨ། སེམས་ནང་ག་རེ་ཉར་དགོས་མེད་བཤད་བྱུང་ཨ། ཨོ་ཡ། ད་ཡིན་ད། ཨོ་ཚུགས་ཡིན་ད། དམག་བར་གྱི་བརྩེ་དུང་རེད་ད་ཁོ་ཚོ། ལགས་སེ་ལགས་སེ། ཧ་གོ་སོང་ཧ་གོ་སོང་། ཧེ་ཧེ། ཧེ་ཧེ། ཧེ་ཧེ་ལ་ད། ཧེ་ཧེ་ལ་ད། ཁྲུ་ད་ཁྲུ་ད་མགྱོགས་པོ་ཁྲུ་ད་ཧེ་ཧེ། ཁྲུ་ད་ཁྲུ་ད་མགྱོགས་པོ་ཁྲུ་ད་ཧེ། ཡིན་ལ། ཡིན་ཡིན་ལོ། ཡོང་གི་ཡོད། ཡོང་གི་རང་ཡོང་ང་ད་ཡིན་ད། ད་ན་འགོར་ད། ཨ་ཙི། འདི་སེམས་ཚ་བ་མེད་དེ་འདྲི། ཀྲུའུ་རིན་ལགས་ནི་ང་ས་ལ་ཕྱག་ལས་ཡོད་པས། ཨོ་ཙི། ཕྱག་ལས་ཡོད་པས་ཡིན་ན་ཅི། ལས་ཀ་ཡོད་དེ་ཡོད་ཙི། ད། དོ་གོ་གཞས་བྱ་ནི་མ་ཤེས་དུས་ཚོད་དེ་བཅར་ཚར་འདུག་བ་ནི། གཞས་ལ། ཨོ་ཁོ་ཚོ་ག་ཡོད། ཁོ་ཚོ་ལེན་གི་ཡོད། ལམ་སང་ལེན་གི་ཡོད་ན། ད་མགྱོགས་པོ་སྐད་གཏོང་ད། མགྱོགས་པོ་སྐད་གཏོང་ད། དེ་ལས་ལས། ཀྲུའུ་རིན་ལགས། ནང་མི་དང་ལེན་གི་འདུག་ནི། ཨོ་ཙི། ཁྱེད་རང་ཚོ་ཕྱི་པོ་འདྲ་ཉལ་བསྡད་ཡ་ཡོད་རེད་པས་ནི། ཕྱི་པོ་ལ། ཉལ་ཡག་ཕྱི་པོ་བཟོས་ཡོད་པས། ངས་ལངས་ཡག་ཕྱི་པོ་བཟོས་ཡོད། ལངས་ཡག་ཕྱི་པོ། ལངས་ཡག་ལངས། ཡ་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 ཡ། ད་ཡག་པོ་ད་ཡག་པོ་ཅིག་ལི་ས་ཨ་ཡག་པོ་ཅིག་བཤད། ཡ་ཡ། ཁྱེད་རང་ཚོ་ཨ་ཡ། དེ་གཞས་བཏང་ཡག་ས་རུ་འདུག་གས། འདུག་ད། མ་བྱེད། ཡག་པོ་ཅིག་ད། ང་ལྟོས་ཨ། སྐད་དེ་འདྲ། ང་ནམ་ཞོགས་ཀས་ནས་སྐད་དེ་འདྲ་རྒྱབ་ན། གྲོང་མི་གཉིད་སད་ན། རེད་ད་ཀྲུའུ་རིན་ལགས། རེད་རེད། ནང་ལོགས་ནང་ལོགས་ཡར་ཐད་རེད། ལགས་སེ། མ་བྱེད། ང་གི་སྒྲ་དེ་དག་ཅེས་དྲན་མ་སོང་། ཡིན་གྱི་མ་རེད། ད་མ་རེད་པས་ལ། ཁྲུ་དང་ཁྲུ་དང་མ་རེད་ད། རང་ཁྲུ་ཡག་མ་ཞིག་ཤེས་ག་རེ། ཁྲུ་དང་ཁྲུ་དང་མགྱོགས་པོ་ཁྲུ་དང་ཧེ་ཧེ། ཁྲུ། ཁྲུ། ལོ་ཁྲུ་བའི་ཁྲུ། ལོ་ཁྲུ་བའི་ཁྲུ། ཨོ། ཧ་གོ་སོང་། ཁྲུ་དང་ཁྲུ་དང་མགྱོགས་པོ་ཁྲུ་དང་ཧ་ང་ཧེ་སེ། རྣམ་འགྱུར་དང་རྣམ་འགྱུར། ངས་བཤད་མ་བྱུང་ཨེ་ཙི། གཞས་དེ་ག་རེ་ཟེར་ན་ང་རང་ཚོ་བོད་རིགས་མང་ཚོགས་དང་མི་མང་བུ་ཕྲུག་མར་བར་གྱི་ཨ་ནི་ལྷད་མེད་ཀྱི་བརྩེ་སེམས་ཡོད་པ་བྱེད་དགོས་རེད། ལགས་སེ་ལགས་སེ། གཞས་དེ་ག་རེ་སྤྱིར་བཏང་གཞས་ཁྱོན་ནས་མ་རེད་ད། ལགས་སེ། ཡིན་གཅིག་མིན་གཅིག་ག་རེ་ཟེར་ན་དམག་དམངས་བར་གྱི་བརྩེ་སེམས་ཡོད་རེད་པ། འོ་དེ་ཐོན་པ་བྱེད་དགོས་རེད། བརྩེ་དུང་། འོ་སེམས་ནང་ལ་ཡ་དེ་སེམས་གཏིང་ནས་བསམ་བློ་བཏང་གཞས་བཏང་པ་རེད་པ། ཨ་ནི་སྣང་དག་ཁ་བར་ཡོད་མ་རེད། གཏོང་ད། ཁྲུ་དང་ཁྲུ་དང་མགྱོགས་པོ་ཁྲུ་དང་ཧ་ལ་ཧེ་སེ། ཁྲུ་དང་ཁྲུ་དང་མགྱོགས་པོ་ཁྲུ་དང་ཧ་ལ་ཧེ་སེ། ཨོ་ཁེ། ཨོ་འདུག་སེ། འདུག་སེ་ལགས། ལགས་སེ་ལགས་སེ། ཕྲུ་གུ་ཚོ་གྲ་སྒྲིག་ཚར་སོང་ངོ་། ཚར་སོང་། ཡ་ད་འོ་ན་ཕྱག་ལ་ཕེབས་ཤོག་འོ་ཙི། རུ་མི་ལགས་གྲ་སྒྲིག་ཨང་གསར། ཚར་སོང་། ཨོ་བ་ཡོང་གི་བ་ཡོང་གི་བ་ཡོང་གི། ལགས་སེ་ལགས་སེ། ད་ད། ཁྲུ་དང་ཁྲུ་དང་མགྱོགས་པོ་ཁྲུ་དང་ཨ་ལ་ཧེ་སེ་ཡེ་ཁྲུ། ཁྲུ་དང་ཁྲུ་དང་མགྱོགས་པོ་ཁྲུ་དང་ཨ་ལ་ཧེ་སེ། ཁྲུ་དང་ཁྲུ་དང་མགྱོགས་པོ་ཁྲུ་དང་ཨ་ལ་ཧེ་སེ། ཨ་ལེ་སྒུག་དང་ཨ་ལེ་སྒུག་དང་། ག་རེ་ཅིག་ཉུང་དྲགས་པའི་བཟོ་ཞིག་ཨ་ལེ། ཁོ་གཉིས་གཉིས་གོས་ཐུང་དང་ལྷམ་གོག་མ་བརྗེས་ཙང་བྱས་མེད་འགྲོ་ལ། ཨ་ལེ་ཨ་ཅག་ཐོག་ཁ་ཡོད་འདི་འཁྲབ་སྟོན་དངོས་བྱེད་དུས་གོན་དང་མ་རེད་པས་ནི། འདིའི་ཚད་མ་སོང་ལྟོས་ཨ། མ་ཤ་ལྟོས་ཨ། ཨོ་ཅིག་ཆོས་མ་འགྲིག་པའི་བཟོ་རོ། འདི་ཟེར་ནས་ཅིག་ཉུང་དྲགས་པའི་ཅག་རེད། ཏག་ཏག་རེད། བུ་མོ་ཉུང་དྲགས་ཤག་བུ་མོ། ཨོ། འོ་རེད་ཤག་བུ་མོ་ཅིག་ཡོད་ན་ཡག་པོ་བྱས་པ་འདི་འཁྲུག་ཕྱིན་པ། ལྟོ་གོས་དེ་ཡག་རེད། བུ་མོ་ལ་ལྟོ་གོས་ཟེར། ལྟོ་གོས་ཡོང་གི་རེད་ཡོང་གི་རེད་ཡོང་གི་རེད། ལྟོ་གོས་ཚོད་དེ་ངས་ཚད་ག་ཞིག་མེད་ཟིན་མ་ད། ཨ་ལེ། ཨ་ལེ། བུ་མོ་རེད། ཨ་ལེ་པན་ཀྲང་འདི་ཅོ་ལྟོ་གོས་འཁྲབ་བཅུག་ཅོ་མ་བྱིན་བུ་མོ་འཁྲབ་དང་ར་བ་ནི། ང་བུ་མོ་རེད། ང་བུ་མོ་རེད། ང་འཁྲབ་མི་ད། ང་དངོས་གནས་ང་འཁྲབ་མི་ད། ཨ་ཙི། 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 ང་རོགས་གནང་ད། ང་དངོས་གནས་ང་འཁྲབ་མི་ད། ཨ་ཙི། ཨ་རོ། ཨ་རོ། བཀྲ་ཤིས། ག་དུས་ཡོང་བས། ང་ཀྲུའུ་རེན་ལ་ཡང་སྐད་ཆ་བཏང་ཞོགས་ཀས་མི་ཤ་བཏང་། ཀྲུའུ་རེན་ལགས། ཡ། ད་ཡ། མི་ཆ། ད། ངས་དེ་གི་ཁ་པར་ནང་བཤད་སོང་ཨ། འོ་དེ་དོན་དག་ཡིན་ད། ཁྱེད་ཚང་རང་མི་ནང་ལས་དྲན་ཐོ་ནང་འཛུལ་ཐུབ་ན་ཡག་པོ་མེད་འགྲོ་ཟེར། ཀྲུའུ་རེན་ལགས། ད་དེ་གསར་བརྗེ་བྱས་བཏང་ཡ་དེ་འོ་ནས་ཡག་པོ་རེད་ཅན་འདུག་བྱས་ན་ང་རང་ལྟོ་གོས་དོན་དག་ལ་ཡར་མར་རྒྱུགས་ཤག་ཙང་ད་འགྲོ་དགོས་ཨ་ཡིན་དེ། ལྟོ་གོས། ལགས། གཞོན་པ། རང་དེ་ལྟོ་གོས་ཁོ་རང་ནང་ལ་སྒོ་རྒྱུགས་བྱས་ན་ཏག་ཏག་དེ་ཡོད་ཨ་ཡོད། མཚམས་མཚམས་ཡོད་རེད་པ། གསར་བརྗེའི་གླུ་གཞས་ར་བཏང་། སྔོན་མའི་ལོ་ཟླ་དང་སྔོན་མ་གི་ག་ས་སྔོན་ཐོན་མི་སྣ་ཚོ་དྲན་གསོ་ར་བྱེད། རེད་པ། ཡང་གོ་ཚད་ཡོད། ལྟོས་དང་། གལ་སྲིད་སྔོན་མ་དཔའ་བོ་དང་སྔོན་ཐོན་མི་སྣ་ཚོ་མེད་པ་ཡིན་ན། ང་རང་ད་ལྟ་དེ་ཇ་བཏུང་ཚེ་ལྷོད་ལྷོད་ཅིག་བསྡད་རྒྱུ་ཕར་བཞག་ད་ལྟའི་དྲོ་སྐྱིད་ལྡན་པའི་འཚོ་བ་དེ་ག་འདྲས་སུ་ཡོང་གི་རེད། བསམ་བློ་ཡག་པོ་གཏོང་དང་། ཀ་ན་ར། ད་དེ་གལ་སྲིད་ཁོ་རང་ཚོ་མེད་པའི་ཆ་བཞག་ན། ཨ་ལས་འཚོ་བ་སྐྱིད་པོ་ཞིག་དང་ཕར་བཞག་སྤྱིར་བཏང་ང་ཞིག་དང་འདུ་བ་ཡོད་སྲིད་མ། བྱས་ཙང་བྱས། མ་གཞི་ནས་བྱེད་སྒོ་དེ་ནང་ལ་ཡར་ཞུགས་པ་ཡིན་ན། ངའི་གཉེན་ཉེ་ལགས་ཀ་ཅིག་དང་ཇ་སྤྲད་ཡིན་ཟེར། ཨ་ཡིན་ཀྲུའུ་རེན་ལགས། ཨོ་ཇ་སྤྲད་ཡིན་ཟེར། ག་ཚོད་སྤྲད། བཟོ་ཡག་ལ་ཡར་མི་སྟོང་ཕྲག་སྐོར་ཞིག་ད་ཀྲུའུ་རེན་ལགས། ཡུ་ཤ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 ུ། ག་ཚོད་མ་རེད་ག་ཚོད་མ་རེད། རང་མི་ལྟོ་གོས་དོན་དག་རྒྱུག་དགོས་རེད་པ། དུས་ཚོད་ཡོད་མ་རེད། ངས་འདྲས་མ་བྱེད། འདི་ཡང་བསྐྱར་གསར་པ་འཚོལ་ག་ཕྱིན། འཚོལ་ག་མ་རེད། ཨ་ལས་ཞུ་ལ་ཞུ་ལ་ཞུ་ལ། ཀྲུའུ་རེན་ལགས། ཡང་འདྲ། ང་ཆུང་ཆུང་ངོ་ཚ་ནས་གཞས་བཏང་ཡ་ལ་དགའ་པོ་ཞིག་ཡོད་དངོས་གནས་ཀྲུའུ་རེན་ལགས། ལྟོ་གོས། ལགས། རང་ཇ་ག་འདིར་བསྡད་མེད་པ། མེད་མེད་རེད། ག་པ་ག་པ། ད་ང་གཙོ་བོར་དེ། ཐོབ་རྒྱག་འོ་རྒྱག་བསམ་བློ་འཁོར་བྱུང་། གསར་བརྗེའི་གཞས་སྙིང་སྟོབས་དེ་བློ་སྦྱོང་བྱེད་ལ་ཉོ་དེ་སྐད་ཆེན་པོ་ཞེ་པོ། བྱས་ཙང་ང་བློ་སྦྱོང་བྱེད་པ་ཉོ་ཡོད་ཀྲུའུ་རེན་ལགས། ཨོ་ཀྱེ་གོ་རྟོགས་ཐར་ཕྱིན་ཤག་ཨོ་རེ་ཅི་བྱ་ཅི་བྱ། ཨ་ཙི་ད་ག་འདྲ་རེ་བྱས་ཡིན་ན། དེ་རིང་ཡང་ཡང་ནང་ཁྱིམ་བདག་ཚོགས་འདུ་དེ་དང་དུང་སྒོ་ཁྱིམ་ཚང་ཞིག་བརྒྱབ་སོང་། ཤེས་མི་ཤེས་ཨ་མ་འགྲན་བསྡུར་འགྲོ་དགོས་བསམ་བྱུང་ངས་ནི། ཨ་ཙི་འགྲོ་མ་ཐུབ། ལ་སེམས་ཁྲལ་གནང་མ་རེད། ཁོ་ཚོ་རྣམ་དག་གོ་རོགས་མ་རེད། ང་ཡིད་ཆེས་གནང་དང་། ཨོ་དེ་དེ་དེ་ཁོ་ཚོ་ཡོང་གི། ཙི་ཀྲུའུ་རེན་ལགས་ལོ་དེ་རེད། ལོ་ཡོང་མེད་ད། ཨོ་ཨོ་ཤོག་ཨོ་ཤོག་ཨོ་ཨོ། ཡ་ཁོ་ཚོ་ཤོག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 ་ང་ཐོབ་འདུག་མ་རེད། དཀའ་ལས་ཁག་སོང་ཨ། ཨ་ཡིན། དཀའ་ལས་ཁག་སོང་། ཨ་དེ་ད། ཨ་ཡ། ཨ་རེ། ཨོ། ག་འདྲས་བྱུང་སོང་། ཨོ། ཡག་པོ་བྱུང་སོང་། ཡག་པོ་བྱུང་སོང་། ཡག་པོ་སོང་རེད། ཨ་རོ། ཨང་ག་ཚོད་རེད་སོང་། ཨང་། ཨང་གི། ཨང་ག་ཚོད་རེད། ཨང་གསུམ་པ། གསུམ་པ། ཨོ། ཨང་གསུམ་པ་རེད་ད། ཨང་གསུམ་པ་རེད་ནས་དྲིས་པ། དེ་འདྲས་རེད་ད་ཉིན་ཉིན་ལ། བསྡོམས་པས་ཚོགས་ཆུང་དྲུག་འདུག་ད་དེའི་ནང་ནས་རིམ་པ་དང་པོ་དེ་ཡ་གཉིས་འདུག་ རིམ་པ་གཉིས་པ་དེ་ཡ་གསུམ། རིམ་པ་གསུམ་པ་དེ་ཡ། གཅིག་གཅིག་མ་རེད། གཅིག་རེད་གཅིག་རིམ་པ་གསུམ་པ་དེ་གཅིག་རྐུབ་སྟོན་རེད་འདུག་ནི། མར་ད་ནི་ཨང་གསུམ་པ། ད་བྱས་ན་ངས་བྱ་དགའ་གྲ་སྒྲིག་བྱས་པ་དེ་ག་ལས་གཏོང་དགོས་རོ། ཨུ་ཙི། བྱ་དགའ་གྲ་སྒྲིག་གནང་ཡོད་རེད། བྱ་དགའ་གནང་ཕེབས་སོང་། གཅིག་མེད་དེ་ན། ཨ་ལས། ཡ་བྱ་དགའ། གཅིག་གྲ་སྒྲིག་བྱེད་དག་ག་བྱ་དགའ་གྲ་སྒྲིག་གནང་འདུག་རེད་ས། ཡ། ཙི། བྱ་དགའ་གྲ་སྒྲིག་ཞིབ་ཅིག་བྱེད་ག་བྱས་པ་དེ་ལས། ཨ་ཡིན་ནའི་ལས། ཕན་ཐོགས་མ་སོང་། ད་ལས་སབ་བྱོས་ར་ཙི། དེ་ལས་མི་འདྲ་བའི་ང་ཅིག་མདོ་ཅིག་མདོ་ཅིག་འདུག་དེ། ཨའི། གོ་ཨ། ངས་མ་ཤི་ལོ། རེད་ས། བྱ་དགའ་རིམ་པ་དང་པོ་ལ་ལས་མི་ཡོངས་ལ་ཤོག་ཆག་སྒོར་500་སྤྲད་རྒྱུ། ཨོ་ཡེ། དེ་ཅི་མ་རེད་ཨ། བྱ་དགའ་གཉིས་པ་དེ་ག་རེ་བྲིས་འདུག་བྱ་དགའ་རིམ་པ་གཉིས་པ། ལས་མི་ཡོངས་ངལ་གསོ་ཉིན་གཅིག་བཞག་རྗེས་གླིང་ག་གཏང་རྒྱུ། ཁ་ངང་ལ་ད། ཁོ་ཚོ། ད་དུང་བྱ་དགའ་རིམ་པ་གསུམ་པ་ཡོད་འདུག་ང་ཚོ་ཨང་གསུམ་པ་རུ། བྱ་དགའ་རིམ་པ་གསུམ་པ་རག་ན། སུད་སི་ཁང་རྩེ་གྲས་ཤིག་ལ་ཡ་གསོལ་སྟོན་བཤམས་རྒྱུ། འགྲན་བསྡུར་དེ་ཨང་གསུམ་པ་ལས་ལེན་ཡོད་མ་རེད་པ། ད་ཡིན་ནའི་ལས། འགྲན་བསྡུར་འདི་ནང་ཞུགས་ཐུབ་པ་ཁོ་རང་ནས་ང་རང་ཚོ་རྒྱལ་ཁ་ཐོབ་པ་རེད། རེད་རེད། རྒྱལ་ཁ་ཐོབ་པ་རེད། ཉིན་མོ་འདི་གའི་དཀའ་ལས་རྒྱབ་འདི་གའི་ཆུད་ཟོས་ལ་ཕྱིན་ཡོད་མ་རེད། ཕྱིན་ཡོད་མ་རེད། ལྟོས་དང་། ངའི་སེམས་ནང་ལ་ཁྱེད་རང་ཚོ་ཚང་མ་ཨང་དང་པོ་ཡིན་འདུག་ཁ་ཅིག་ཁོམ་པའི་དུས་ལ་ཇ་ལས་ཞིམ་པ་མི་འདུག་ཇ་ཁང་ནང་དུ་ཕ་གིར་ལས་མི་རིས་མ་སོང་། མཁྱེན་ལྡན་དབང་མེད་རྣམས་ཚོ་འདི་ལ་ཕེབས་ཏེ་གནང་གི། མཁྱེན་ལྡན་དབང་མེད་རྣམས་ཚོ་འདི་ལ་ཕེབས་ཏེ་གནང་གི། ཡི་གེ་ལ་ཡི་གེ་མི་བྱེད་ལ་དཔོན་པོ། མཛད་བྲིས་ལ་ནི་མཛད་བྲིས་གང་འདྲ་ལ་ཡོད་མིན། ནང་གི་མང་དང་མི་སེར་སྐྱིད་སྡུག་གང་འདྲ་ཡོད་མིན། ཡ་མཚན་གསར་འགྱུར་གསན་ན་ཇ་ཁང་ནང་ལ་ཕེབས་ཤོག་ཅི་ལ་ཅི་ཡི་རྒྱལ་ཁབ་ལ་སྐྱོང་ལོ། སྒེར་གྱི་ལ་ནི་སྒེར་གྱི་འཚོ་བ་ལ་སྐྱོད་དང་། ཐབས་དང་གྲུབ་པའི་དངོས་གྲུབ་ཇ་ཁང་ནང་ནས་ཐོབ་ཡོང་། ཐབས་དང་གྲུབ་པའི་དངོས་གྲུབ་ཇ་ཁང་ནང་ནས་ཐོབ་ཡོང་། ལྷ་སའི་ཇ་ཁང་ནང་ལ་གསོལ་ཇ་མཆོད་ག་ཕེབས་ཤོག་ཉན་འདོད་ཡོད་པས། ཉན་འདོད་ཡོད་པས། ཡོད་ཡོད། ལས་ཡ་ཇ་གང་བླུགས་དང་། ཡ་ཡ་ཡ་ཡ། ངའི་དགའ་རོགས་དང་པོ་དེའི་མིང་ལ་ཕོ་བྲང་ཟ་བས། ཨ་ལས། དངོས་གནས། བུ་མོ་དེ་ལྷ་ཡི་སྲས་མོ་མི་ཡུལ་མར་ཕེབས་རྒྱུ་སོང་གི་ཡོད། ཕོ་སྐྱ་སེམས་པ་ཤོར་ཡ་ཅིག་དང་མོ་སྐྱ་སྙིང་ནོར་ན་ཡ་ཅིག་དངོས་གནས་མ་བྱིན་ལ། ཨ་ནི་ཞོག་གོ། བུ་མོ་དེ་སྙིང་རྗེ་ཐག་ཆོད། ཅོ་གཞན་དག་ཅིག་གིས་ཁྲིད་ཕྱིན་པ་རེད། ད་དེ་འདྲ་མེད་ད་དྲུང་། དངོས་གནས་བུ་མོ་སྙིང་རྗེ་པོ་དེ་དུ་ཏི་ཏི་དེ་ཨེབ་ས་ཡས་འགྲོ་འདུག་ཨ། ཨེབ་ས་ཡས་དང་སྙན་ཞུ་ཅིག་བཞག་མིན་ཕི། འདུག་ལ། ཨ་ཙི་ཕ་ང་ལ། ཨ་ནི་དེ་ཤག་ག་ཡོད་རེད། ཨ་ཙི་ད་དེ་ཤག་ག་བ་ཞིག་ན་ང་ལ་རྒྱུས་མེད་ཨ་ནི། ཨ་ཙི། ཨ་ནི་ངས་དགའ་རོགས་ཐེངས་གཉིས་པ་དེ་བྲིས་པ་ཡིན། མིང་ལ་བདེ་སྐྱིད་ཟ་བས། བདེ་སྐྱིད། འོ་ད་བུ་མོ་ནི་དངུལ་ཅི་ཡོད་རེད། དངུལ་ཅི་ཡོད་རེད། ཨ་ནི། འོ་ད་མོ་དེ་དངུལ་ཅི་ཡོད་རེད། དངུལ་ཅི་ཡོད་རེད། ད་ཤི་ད་ད་ཤི་ད། དངུལ་དེ་ག་ཚོད་ད། ཤི་ད། ང་ཚོ་འཁྱམ་ག་འགྲོ་དུས་ཙམ་པ། མོ་གི་རྒྱ་ལོ། ད་ག་སེ་གྱོང་མེད་འགྲོ་ད་ག་སེ། དངོས་གནས། ད་ང་ནི་ལྕགས་པོ་རི་ཅིག་ག་མོ་རང་འབར་ཁུག་དེ་དེར་ཆ་དེ་མ་ཡོང་ས་ང་སེམས་ཁྲལ་གི་ད་འགྲོ། ཇོ། བུ་མོ་ཕྱུག་བདག་དེ་འདྲས་ཅིག་གིས་ཇོ་རང་དགའ་པོ་བྱེད་དུས་བུ་མོ་དེའི་རྣམ་པ་ཡང་ཧ་ཅང་འདུས་མི་སོ་ཞིག་མེད་འགྲོ། ད་འགྲོ། ཇོ་ལྟོ་གོས་ཀྱི་བུ་མོ་དེ་འདྲས་མིག་ཤེས་དེ་སྟར་ཀོན་བཏང་མ་རེད་ཧ་གོ་སོང་ངས། སེམས་ཚེ་སེམས་ཚེ་སེམས་ར་བ་སར་དུས། ཨ་ནི་ཡིན་ན། ཨ་ནི་མི། དུ་ད། གསེར་ཟེར་དེ་མི་རྟག་པའི་ཅ་ལག་ཨོ་རེད། དངུལ་ཟེར་དེ་མི་རྟག་པའི་ཅ་ལག་ཨོ་རེད། བྱས་ཙང་གསེར་རི་ཙམ་ཡོད་ནའི་ལས་གང་ཅང་ལམ་སེང་རྫོགས་འགྲོ་གི་ཡིན། ཨ་ཅེ་ལགས། རེད་མ་རེད་ཡ། རེད་མ་རེད། དེ་མ་རེད། ཅེ། ང་དངུལ་ད་ག་ཚོད་ཅིག་ཡོད་ན་ད། སོ་སོ་སོ་སྐྱིད་ཤང་བྱས་བསྡད་པ། དེ་འདྲས་ཁྱོ་ག་བྱས་ནས་གང་བྱ་བ་བེད་ད་ཡང་། ད་ངའི་དགའ་རོགས་གསུམ་པོ་འདི། འགོ་ཁྲིད་པོ་མིན་ད། འགོ་ཁྲིད་པོ། འགོ་ཁྲིད། ག་རེ་འགོ་ཁྲིད། ག་རེ་འགོ་ཁྲིད། གསང་སྤྱོད་དོ་དམ་ཨུ་ཡོན་ལྷན་ཁང་གི་ཀྲུའུ་རིན། ལས་ཁང་ཚོས་དང་མ་སླེབས་བྱས། ངའི་ད་ག་རང་བསམ་བྱུང་མ་བྱུང་། དེ་ནས་ངའི་དགའ་པོ་བྱས་ཉིན་གཉིས་ལས་མ་བྱས་པ། མོ་རང་པཱ་ལགས་རྒན་ཡོལ་ཞུས་ཤག་ཨ་ཡོ། པཱ་ལགས་རྒན་ཡོལ་ཞུས་ན་ནི་བུ་མོ་ལྟ་བ་པཱ་ལགས་ཡིན་གྱི་ད་ཅོ། ཡ། ད་ཁྲོ་ཁྲོ་ག་འདྲ་ཧ་གོ། དེང་སང་མི་གང་འདི་འདྲ་རེད་འདུག་ནི། ཨ་ཡ། འདྲ་བཤད་སོང་ཨ། ད་ངས་གི་དྲང་པོ་བཤད་དགོས་པས། ང་ག་ར་འདྲི་ཡོང་མེད། ངས་ད་གིན་ཟེར་ཡ་དེ། དེང་སང་སྤྱི་ཚོགས་སྒང་གི་ཕོ་གསར་མོ་གསར་ཁ་ཤས་ཀྱི་སྤྱི་བཏང་བྱེད་ལུགས་དེ། ཧ་གོ་སོང་ང་ད། ཡ། ཡ། ད་འོན་ལས་སུ་དུས། ད་ངས་ག་རང་ཞིབ་པོ་དེ་བཤད་འོས། ཨ་ཡ་ང་། ཨ་ཙི་དེ་ཡང་ག་ལ་སོང་། ག་རེ། ང་ཕྱི་ལོགས་ཡོད་ཡོད་ཆེ། ངའི་ཅ་ལག་པ་ཕས་གཡུགས་སོང་ཨེ། ངའི་ཨ་མ་རང་བཤད་ཡོད་ད། ངའི་ཨ་མ་རང་བཤད་ཡོད་ད། ཅ་ལག་འདི་གཡུག་སྙིང་བྲོ་འདུག་ན་ཨ། སོ་སོའི་ཅ་ལག་མར་གཡུགས་ཤིག་ངའི་ཅ་ལག་གཡུགས་ཤིག་ག་རེ་བྱེད་ཡ་མ་ནི། ད་ངས་མ་གོ་ཨ། ང་ཕྱི་ལོགས་ཡོད་ཡོད། ད་མ་ཟེར་ཡ་ཞོག་ཨ་ཞོག་ཨ། གར་སོང་རེད་ནི། ད་ངས་མ་གོ་ཨ། གར་སོང་རེད། ཡང་ཁ་རང་དེ་རེད་ཡོང་གི་ཡིན། གོ་ཡུན་རིང་སོང་། ཁྱེད་རྣམ་པ། ད་གིན་དེ་ལས་ཁ་ཤས་ཐོན་སོང་། ལས་ཁ་ཤས། ཚར་སོང་། ཕར་ཤོག་རང་ཆ་ཤི། བུ་མོ། དེ་ཆ་ཐུང་བ་ཕོབ་ཤི། ཨ་ཙི། བོད་ཞིག་ཏུར་ཤི། ཁོ་ངས་ཆི། དེ་མོ་ཞིག་རང་ལག་པ་ད་དུ་བ་བེ་ཙོག་སུ་བུར་ད། ལགས་སེ་ལགས། ང་ཡང་ཆི། འདི་ཤི། ལ་ཨ་ལ། ད་ཅི། ཐོས་ཐོས། དེ་ཉིད་བུ་མོ་འདི་སྙིང་རྗེ་ཡ་ར་ཞིག་འདུག་ཞིག་ནས་ལས་ཁུ་ད་ལས་ཞེད་སྣང་བ་ད། རྗེས་མ་ང་མཉམ་དུ་བསྡད་འདུག་ན། རང་ད་ལས་ཀ་བྱེད་བཅུག་མ་རེད། དེ་ནས་ཆུ་བའི་ལག་ཆག་བཅུག་མ་རེད། ཁྱོད་རང་བསྡད་ཆོག་ཧྲ། ཆ་སོང་ཆ་སོང་། ཆ་ཚང་མ་འདུག་ཁྱོད་རང་ངས་འདི་བྱས་ན་ང་ནི་གོང་འཕེལ་མི་འདུག་ཨེ་ཡིན། བུ་མོ་བྱམས་བྱེད་ཡ་དེ་ང་ཚོ་སྤུ་གུ་བུ་ནས་འགན་མ་རེད། ཁྱོད་རང་དེང་དུས་དུས་ཚོད་ཡོད་ན། ཡོད། ལྟད་མོ་དང་། འགྲོ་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 འགྲོ། རང་གིས་ག་རེ་བཤད་ན་ད་ག་རང་ཡིན། ད་ལྟ་ལས་ད་ག་རང་ཡིན་ལ་རྗེས་མ་ལས་ད་ག་རང་ཡིན། ཆ་སོང་། དེ་རིང་ལས་བྱེད་སྟངས་ཚར། ཚར་སོང་། ཨ་མ་ལགས་ཤག་ལས་བྱེད་ལས་ན། ཨོ་ཨ་མ་ལགས། ཨོ། ངའི་ཅ་ལག་ཧེ། གཡུག་ན་གཡུག་ན་ཞིག་གལ་གལ་གལ་ཡོད་མ་རེད། ཅ་ལག་ཅིག་རེད། གཡུག་ན་གཡུག་ན་ཞིག་ལགས་སེ། སྐྱོན་ཡོད་མ་རེད། ལོ་ལོ་ལོ། ཞུ་ཨ་མ། ངའི་ཨ་མ་ལགས་རེད། ཕྱི་ལོགས་ཐོན་པ། བེ་ཁ་པར་རེད། ཁྱོད་རང་ཕ་མ་སུ་དང་དེ་འདྲ་ཡིན་དགོས་བྱུང་། དངོས་གནས། ཕ་མ་རྩིས་པོ་བྱེད་ཡ་དེ་ང་ཚོ་བུ་ཕྲུག་ལས་འགན་རེད། རེད། དངོས་གནས་རེད། ཨོ་བྱས་རེད། ཐུགས་རྗེ་ཆེ། རང་ཁྱེར་ཡོང་གི་ད། ཐུགས་རྗེ་ཆེ། ཉ་ཡག་པོ་བྱས་ཉ་དེ་ཡིན། ཐུགས་རྗེ་ཆེ། ངས་ལོག་ངས་ལོག་ངས་རང་ལོག་ངའི་པཱ་ལགས་ཤག་ཁྱེད་ནང་མ་རེད། མེད་ན་མེད་ན། ལོ་པཱ་ལགས། ང་ག་རེ། ང་དེར་གལ་ཆེ་མ་སོང་ལ། སུ། ངའི་ནང་ལ་སྤུན་ཀྱག་ཞིག་འདུག་ལགས་སོ་ལགས་སོ། ངའི་ཁ་པར་སླེབས། ལགས་སོ། ལགས་སོ་ཁོ་ཨ། ཁོང་ཁ་མེད། ག་རེ། སོ་དེ་སྤྲད་ཚར་བའི་ཨེམ་ཁེས་ནས། ད་མོ་མ་པི་ཡ་མོ་མ་པི་ཡ་ག་རེ་ཡིན་པ་ནི། ད་མང་མང་མང་མ་ལབ་ད། སོ་མོ་སོ་ག་རེ། ང་ཕྱི་ལོགས་ཡོད། ཕྱི་ལོགས་ལ་ཡག་ཡོད། ད་ཁ་ཁ་དེ་ཨ། ཟིག་མ་རྒྱག་ཨ་ད་གིན་ད་ནི། ཧར་སོང་ར་ནི། ཆབ་ཏོ། ཆ་ད་གྲང་མོ་ཆགས་ཡོད། ད་ནང་མི་འགྲོ་གས། ཨོ་རེད། ཁོང་ཤོག་ངས་ཅི་ཤེས། མེད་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 མེད། བུ་མོ་རྩིས་རྒྱབ་བཅུག་ན་གོ་ཧ། མ་རེད་མ་རེད། མ་རེད་ཤག་ལགས་སོ་ལགས་སོ། ལགས་སོ་ལགས་སོ། ཨོ། ཧེ་ཨ། ཤོག་ལ། ཧེ་ཨོ། ཨ་ཅག་ཨ་ཅག་ད་ལྟའི་ཅོག་དེ་ཕལ་ཆེར་བཟའ་ཚང་ཡིན་རྒྱུ་དེ་འདྲ་རེད་ཤག་ད་སྤྲོད་རང་གི་གོ་ནོར་ཐེབས་མེད་འགྲོ་ཨ། མི་དེ་ཡིན་མདོག་ཁ་པོ་ཞིག་འདུག་ཨ། ཙི་གོ་ནོར་ད་ཐེབས་མེད། ད་ལྟ་རང་ཁ་པར་རྒྱབ་དུས་སྤུ་གུའི་གསོལ་སྟོན་ནང་གཅིག་བྱས་མ་བྱས་སུ་ཆོག་ཏུ་བཤད་སོང་། ངའི་བུ་མོ་དེ་རྣོ་རྣོ་ཡག་པོ་ཞིག་འདུག་ག་ད་དེ་མགོ་སྐོར་ཐེབས་ན་སྙིང་རྗེ་མ་རེད་ཨ་ཅག་མི་འདྲ་ད་བྱེད་འགྲོ། དོན་གྱི་ཨ་ཅོ་ཁོ་རང་འདི་ཨ་ཅག་ནས་ལ་ཡག་པ་ཞིག་འདུག་ཙི་བུ་ཁྲིད། དེ་ཚོ་ཚང་མ་ཕྱི་ཚུལ་གྱི་རྣམ་པ་ཨང་ད། མ་གཞི་ད་རེད་ད་ཡ། མིའི་རི་མོ་ནང་ལ་ཡོད། སྟག་གི་རི་མོ་ཕྱི་ལ་ཡོད་ཟེར་མི་འདུག་གས། མི་གྲབས་ཤ་གས་ཁ་ལས་ཡོད་རེད། ང་ཚེ། ཅི་མ་ང་ཁྱོ་ག་དེ་འདྲས་མ་རབས་ཤོག་ཤིག་ཨོ་ཨ་ཅག་ཨ་ཅག་འདི་ནི་ང་མགོ་སྐོར་ཐེབས་ཀྱི་མིན་པས་ད། འོ་ད་གཟབ་བྱེད་ལ། འདི་ཚོ་ངས་ཉར། ངས་ཡག་པོ་བྱས། ཡིན་པ་པོ་ཞིག་ཇ་ཅིག་འཐུང་མོ། ཨེ་ཟེ། ག་ཚོད་རེད། ཨ་དོང་ལོས་ང་ཚོས་ཨ་ཐེ་ལེ་ནས་ལེན་ད། སོ་རེ་རྒྱ་བོ་རྒྱ་བོ། ཟས་ཕ་རྒྱུ་ཁྲིམས་ཁ་ནས་ང་སྐྱོང་མ་ལ་ཡག་སོ་ཨེ། རང་རྒྱ་ཁོག་ལ་སྐྱོང་མེད་ལམ་པ་ཨ་ཡིན། ང་རང་སྐྱོང་མེད་ལམ་མི་འགྲོ། ངས་ག་རེ་ལབ་ནས་ལས་ཕྱི་ཐང་སང་སང་ལོག་ཅེས་བྱེད་ཡིན། མི་ཤི་ནས་རང་ཀྱང་རོགས་ཡིན་དུ་རྒྱ་ཁོག་སང་ཡག་ཤོག་སེ་ཅི་ཅིག་བཏང་། ལས་སེ་འོང་ཐུགས་ཆེ་ན། ལ་ལ། ཁོང་ཁོང་ཉེ་ཚོགས་ཤོག་ལ་ཙི་ལས་སེ་ལས་སེ། ལ་ཉེ་ཤི་ན་ད། ལས་སེ་ལས་སེ། དེ་འོང་ལས་ན་ཤི་ན་ད། ཙི་ཁོ་ན་ཉེ། ཨ་ཉེ་ལོ་ཉེ་ལོ། ལས་སེ་ལས་སེ། ཨོ་ཐུགས་ཆེ། ལ་ལ་ལ་ལ། ཨོ་ཐུགས་ཆེ། ལ་ལ། སོ་སོ་མ། ཅི་ཟ་སོང་། ཡིན་ན་མ་རང་གིས་ངའི་རོགས་པ་ག་ཚོད་ཡ། རང་རོགས་མེད་པས་ཨ་མདོ་རུང་མེད་པས་རང་རྒྱུད་ཨ། འགྲོ་གི་ཡོད། ངའི་རོགས་པ་རང་སོ་འདྲེ། རང་རོགས་པ་ཚོའི་རྒྱུ་ཟ་ག་ང་དེ་རིང་ཤམ་ཁྲལ་ཟ་བ་ཡོད་དྲིལ་བས་ངའི་ཐོ་ཡར་བས། སོ། བུ་མོ། ཤམ་ཁྲལ་གཉིས། ད་མི་དེ་འདྲ་ཆང་འཐུང་ཡོད། སོ་སོ་ལས་ད་ར་བཏུང་། རང་ཡིན་སོང་ང་འདི་ཆང་མ་ཡག་པོ་བཟོ་འཁྲབ་ཤིང་ནས། ད་གར་ཅི་ཟ་སོང་བ་ར་ཁ་ཚུ་མ། ད་ཉན་མོ་ཨ་ཆོག་ཏུ་ལང་ད། ར་ཆུ་རོགས་སླེབས་ད་ཅི་ཅི་དེ་ཡིན། ཆོག་ཏུ་ལང་ད། སོ་སོ་ཡང་མདོག་ཡོད་ཡག་ལ་སོ་སོ་ཡག་ལ་ཨ་ཙི་ཤི་གི་ཡག་ཞིག་ཏུ་ཁྱེད་རང་འཇོན་པོ་ཞིག་འདུག་ང་ཅིག་ལབ་མ་ཚར་བ་དེ་ག་སི། སོ་སོ་ཡ་ར་ཙམ་ཏོག་ཡོད། ཁ་ཐུག་མེད་ཁ་ཅིག་ཨ་ཁ་ཡས་ཀ་དེ་ཡོད་ང་ག་འདྲ་ཤི་ན་ཤི་ཡས་ཁ་ཅི་ཏོག་ཇུ་ཏོག་ག་ཏོག་ར་ལ། གར་མིག་ལོ་དེ། དེ། ར་ང་མ་བལྟས་ན་ང་རང་ལ་ཐེབས་ག་འདྲ་སི་ཐུང་ཏོག་ཁ་ཚུམ་ད་ད་ངོ་། རང་ཧང་གི་ཟེར་ནས་འཁྲབ་ཁྱེར་ལ་རང་ཐེམ་འདྲ་བ་མ་ཅི་བའི་ཆུག་ཤ། ང་ད་ད་ཆུ་ལོག་ཞི་མི་ཟེར་གཏམ་དཔེ་རང་བཟོས་མེད་རེད་བསམ་འདུག་ད་ཀོ་སི། དྲག་པོ་དྲག་པོ་ཡིན། མི་ཤི་ནས་རང་ཤི་གི་ཉིན་པོ་དེ་མི་ཧ་མ་གོ་བ་རེད་མི་འདུག་ཧ་ད་གོ་བ་ཡིན་ན་སྐྱོང་མེད་ད་དིང་ལས་ལངས་གི་རེད་ད། སྐྱོང་མེད་ལངས་གི། ལངས་གི། སྐྱོང་མེད་ལངས་བཅུག་པས་ཨ། ག་རེ་ཟེར་སོང་ད། ང་ཚོ། ནོར་བུ། ཨ་རེད་རེད་བུ་མོ། ལགས་སེ། ཁྱེད་རང་གཉིས་དང་པོ་མཆོད། ཨོ་ད་ཚེ། ང་ཚོ་ཚེ་ན་བུ་མོ། ཚེ་ཚེ། དེ་སེམས་ཁྲལ་མ་ཡོང་ཨ། ཟ་ཉིན་སོང་ཟ་ཉིན་མི་རྒྱུ། བཟོ་རང་བཟོ། ཟ་མྱོང་མེད་པའི་བཟོ་རེད། སྐྱག་པ་རེད་མ་ཟ་ཉིན། བཟོ། བསམ་འདྲེ་ཟ་མདོག་ཁ་པོ་འདུག་བཟོ། ག་ཚོད་དང་། 60རེད། 60ཤག། ཟ་ཟ་འོང་གི་ཚོད་ལྟ་དེ་ཡིན་ཡང་། རེད་རང་སྤྲོད་དང་། ཨོ་ད་ཅི། ལགས་སེ། ཅ་ཅི་ཨོ། ཨོ་ཕེ་ཨོ། ཨ་ཅག་ཨ་ཅག་ཨ་ཅག། དྲན་ང་ནུ་ཏོ། ད་ལྟ་དེ་ནས་མར་འགྲོ་གི་ཟ་ས་གཉིས་ཅིག་མིན་ཏོ། དེང་གི་ང་གཤམ་འདྲེ་ཁྱེར་ལ་འགྲོ་དུས་ཨ་ཅག་ཁོས་ཨ་ཅག་ག་ལ་བཏང་འགྲོ་བྱས་སོ། ཡིན་པ་རེད་བས། ཅོ་ན་ཨ་ཅག་མི་ཆང་ཐོག་ང་ཅི་ཏོ་བ། མི་ས་ཨ་ཅག། ནི་མི་ལ་ཕྱི་ཚུལ་གྱི་རྣམ་པ་ཨ་ས། ནི་ན། མིའི་རི་མོ་ནང་ལ་ཡོད། སྟག་གི་རི་མོ་ཕྱི་ལ་ཡོད་ཆགས་པས། ང་གང་གོ་སོང་། དེ། སྐད་ཆ་ད་ག་སེ་རྐུ་མ་བརྒྱབ་སོང་མི། ཨོ་ལ་ཆགས་ནུ། ཞུ་གི་དང་བ་དེ་རེད་བ། ལགས་སེ་ལགས་སེ། ལོ་ལོ། ཙི་གེ་ལ། ཞུ་དང་ཞུ་དང་། ཡོད། ཡ། ཨ་ཆོས་རྒྱ། ཆ་ཆ་དམ་ཅིག། ཆ་ཆ་དམ་ཅིག། གཤམ་འདྲེ་ཅིག། གཤམ་འདྲེ། སོན་ལོ་བུ་ཅིག། སོན་ལོ་བུ། བཙོང་རྫོབ་རྫོབ་ཞིག་ལ། ལགས་སེ། ཨ་ཅེ། གཤམ་འདྲེ་ཅིག། སོན་ལོ་བུ། བཙོང་རྫོབ་རྫོབ་ཞིག་ལ། ཡོད་ཡོད་ཡོད། ཨ་ལ་ཨ་ལ། ཨ་ཙི་ལགས་སེ་ལགས་སེ་ཡིན། གཤམ་འདྲེ་འགྲིག་པོ། དེ་མ་ལོ། ལོ་ལོ། གཤམ་འདྲེ་འགྲིག་སོང་། ལགས་སེ། ལགས་སེ་རྒན་ལགས། རྒན་ལགས་ཀྱི་གཤམ་འདྲེ་ཡིན་ཏོ་ལ། ལགས་སེ། བུ་མོ། ལོ། ང་ཚོ་ཟ་ཁང་ནང་ལ་ཡ། སྦྱིན་བདག་ཅིག་བྱས། ཅིང་ལི་ཅིག་བྱས། མ་བྱན་ཅིག་བྱས། ཞབས་ཞུ་བ་ཅིག་ལས་ཡོད་མ་རེད། ཟི་མི། རྒན་ལགས་སྤྱན་ལོག་ལ། ད་ཡིན་ནའི་ང་ཚོའི་ཟ་ཁང་ནང་ལ་སྦྱིན་བདག་ཅིག་མ་བྱན་ཅིག་ཞབས་ཞུ་བ་གཉིས། ཞབས་ཞུ་བ་གཉིས་རེད། འོ་ལ། ཁྱེད་རང་ཞབས་ཞུ་བ་རེད། འོ་ང་ཞབས་ཞུ་བ་རེད་ད་ཅག། ང་འདི་མི་བུ་མོ་སྙིང་རྗེ་མོ་འདི་འདྲའི་ཞབས་ཞུ་བ་མ་རེད་བསམ་བྱུང་ང་། ང་ནི་ཁ་བ་བཙོང་ཉེར་བསམ་བྱུང་། ལྟོས་དང་མིས་བུ་མོ་འདི་ཚོ་ལས་ཀ་རྩིས་བྱེད་འདུག། རྒན་ལགས། དེ་འདྲའི་གསུང་མ་གནང་དང་། ཁྱེད་རང་གིས་དེ་འདྲའི་གསུངས་པ་ཡིན་ན་ང་ཚོའི་སྦྱིན་བདག་ལགས་ཀྱིས་གོ་ན་ང་གཤེ་གཤེ་གཏོང་གི་རེད། བུ་མོ་དེ་དེ་འདྲས་རེད། ཀླད་པའི་ནང་ལས་ཀ་མི་ཤེས་ཡོད་མ་རེད། དེ་ནས་ཁྱེད་རང་གཤམ་འདྲེ་ཉེབ་བྱེད་དགོ། ཟླ་སྒྲོན། དེ་ཁྱུག་ཙམ་ཞིག་སྡོད་ཨ། ངས་ཨོ་ཡོ་ལེན་ག་ཅིག་ཕྱིན། ཨ་ལེ་ཡོ་ཡ། དེ་ཟླ་སྒྲོན་ཆུང་ཤ། ཨོ་ཨོ། རྒན་ལགས་ཕེབས་པས། ཨོ། རྒན་ངོ་དང་བ་ལ། མི་འདྲ་མི་འདྲ། དེ་རིང་ང་ཇ་ཆུང་འདི། ལགས་སེ། བུ་ཁྲིད། རྒན་ལགས་གསོལ་ཇ་ཅིག། ཡོ་ཡོ། ཡ་ཡོ། རྒན་ལགས་ཕེབས་པས། ཨོ་ཨོ། ལགས་སེ་ལགས་སེ། གསོལ་ཇ། རྒན་ལགས་རྒན་ལགས། ང་བློ་ཆེན་པོ་འདི་འདྲ་འདུག་གས་ཨ། མེད་མེད་དོ། 40ཡོད་ཙང་ཡིན་ད། ནོ་ནོ་ན། ནོ་སུ་བསྡད་དུས་ནས་ཆུང་མདོག་ཁ་ནོ་ན། ད་ལོ་ག་ཚོད་རེད་ཨ། ང་ལ། ང་ད་ལོ་ལོ་22བྱས། ཕ་ཡུལ་ག་ནས། ཕ་ཡུལ་གཞིས་ཀ་རྩེ། རེད། བྱས་ཙང་། གཞིས་ཀ་རྩེ་བུ་མོ་ཟེར་དེ་ལས་ཀ་བྱེད་མི་ཉན་ཅིག་དངོས་གནས་ཡག་པོ། ཡོད་རེད་ཡོད་རེད། མེད་མེད་མེད། མ་མ། ཟེར་ད། ད་ཟ་ཁང་ནང་ལས་ཀ་བྱས་དུས་ཚོད་ག་ཚོད་ཕྱིན་སོང་། ལོ་གཉིས་ཙམ་ཞིག་འགྲོ་གོ་ཕལ་ཆེར། ད་བེད་ད། དེ་དུས་དེ་ཉན་པས་ཨ། བསམ་བཞིན་ད་ཡིན་དེ་གི་མེད་པས། རྒན་ལགས་ནི་གང་ཟེར་ཀྱང་ང་ཞབས་ཞུ་བ་ཆུང་ཆུང་ཞིག་ལ་བསམ་བློ་གཞན་པའི་གང་ཡོད་པ་དེ་མ་གཞི་ནས་ཡོད་པ་ནི་དེ་ཡོད་པ་སྐྱིད་པོ་ནུ་དོ། ད་ལོ་ཆུང་ཆུང་ད་བསམ་འདི་འདྲ་བསྟན་ཆོག་མ། གལ་སྲིད་བུ་ང་ལ་བསམ་བློ་གཞན་དག་འདི་འདྲ་བཏང་ཡ་ཡོད་ན་ཆེ་ཆེ་ངས་འདི་རོགས་བྱ། དེ་ད། ངས་རང་ལ་ཉམས་ཞིབ་བྱས་བྱས་དུས་ཚོད་རིང་པོ་ཕྱིན་སོང་ཨ། བུ་མོ་རང་ལས་ཀ་འཇོན་པོ་སྙིང་རྗེ་མོ། དངོས་གནས་ང་དགོས་ཡ་དེ་རེད་ཤག། ཨོ་རྒན་ལགས། རྒན་ལགས་ཁྱེད་རང་མི་ནོར་གནང་བ་མིན་འགྲོ། ད་གི་གོ་གི་མི་འདུག་ང་ཕོ་ལོ་40་སླེབས་མཁན་གྱི་མི་ཏག་ཏག་ནོར་མ་རེད། དེ་ད། ང་དེའི་ལྟས་ངན་བུ་མོ་མང་པོ་ཡོད་ད། ངས་རང་མི་ནང་ཕྱིན་འདུག་ནས་རང་གསོད་པ་རེད། དེ་ད། རང་དེ་ཟ་ཁང་ནང་ལ་ཡ། སྒོར་མོ་སྟོང་ཕྲག་ཁ་ཤས་ཤིག་ལེན་བྱས་དཀའ་ལས་ཁྲིག་ཁྲིག་ཁྱོད་ཀ་རྒྱབ་ལས། དེ་ལས་ངའི་ཕི་ག་འགྲོ། མ་རེད་པས། ད་འདུག་སེ་ད་འདུག་སེ་རྒྱོབ། ང་གཉིས་པོ་འགྲོ། ང་མ་རྒྱ་ལ། ང་འགྲོ་རྒྱུ་མེད་མདོག་ལ། འོ་རེད་འོ་རེད། འདུག་སེ་རྒྱོབ་མ་རེད། ངའི་ཕི་ག་ག་རེ་ཡིན་ནའི་ཡོད། ད་འགྲོ། ད་རྒྱ་ལ། གང་སེ་ཀྱང་། ང་ནི་ན་དེ་ནི་སྐྱིད་པ་འདུག་འགྲོ་རྒྱུ་མེད་ལ། བུ་མོ་འདི། ལྕགས་པོ་འདུག་ལབ་སང་ལྐུག་རོ་ལྐུག་རོ། འདི་ད། ད་ཉིན་ལྟར་དེ། རྒྱལ་སྤྱིའི་གི་ཕྱི་དར་རྒྱུག་ར། དཀོན་མཆོག་ལ་40་ད་ག་རབ་ཞུ། དཀའ་ལས་འདི་ཚིག་རྒྱབ་བྱས་ག་རེ་བྱེད་དགོས་རེད། གལ་སྲིད་ངའི་ཕ་གིར་ཕྱིན་ན། ཁང་པ་དགོས་ན་ཁང་པ་ཡོད་རེད། མོ་ཊ་དགོས་ན་མོ་ཊ་ཡོད་རེད། པེ་ཤག་དགོས་ན་པེ་ཤག་ཡོད་རེད། ཆ་རྐྱེན་ཡག་པོ་ཞེ་དྲག་ཡོད་རེད་ད། མ་རེད་པས། ད་འདུག་སེ། ང་གཉིས་པོ་འགྲོ། རྒན་ལགས། རྒན་ལགས་ཁྱེད་རང་མ་གཞི་ནས་ག་གནང་མཁན་ཡིན་པ། ཨ་ཙི། འདི་ད། ངའི་ཕ་གིར་ཕྱིན་མ་རེད་པ། སྡུག་དེ་འདྲ་མྱོང་མ་རེད། ང་ད་ལྟ་ཁ་ཁ་བྱས་བྱས་ང་གཅིག་པོ་རེད་པ། ཡིན་ནའི་ང་སྤུན་གཉིས་ཡོད་རེད། ཡང་ངའི་ཕ་གིར་སླེབས་སོང་ན། ཞོགས་ཀས་སྤུ་གུ་སློབ་གྲྭ་ཕར་སྐྱེལ། དགོང་དག་སྤུ་གུ་སློབ་གྲྭ་ནས་ཚུར་བསུས། ཁོ་ཚོ་ཁ་ལག་བཟོས། རེད་པ། ཉལ་ས་བཟོས། ཁོ་ཚོ་དེ་ག་མར་ཉལ། རེད་པ། དེ་ནས་རང་ལས་གཞན་དག་མི་འདུག་ན་ཨ་ནི་ནང་ལ་ཡ་སྤང་ཐང་མེ་ཏོག་ལ་ཆུ་ར་རྒྱབ། དེ་ནས་ཉོབ་པོ་འདུག་ན་ཁོ་རང་ན་གཞས་བཏང་བྱས་དེ་ནི་ད་རེད། སྐྱིད་ཤག་རེད། མ་རེད་པས། ཨ་ཙི། རྒན་ལགས་ཁྱེད་རང་མནའ་མ་བཙལ་མཁན་ཡོད་པས། ཡིན། མནའ་མ་བཙལ་མཁན་ཡིན། རྒན་ལགས་ནི་ད་ངས་བྱོས་ས་མེད་པས་འོ་ན། འོ་པས། མ་གཞི་ནས་རྒན་ལགས་ཁྱེད་རང་བཙལ་མཁན་ཁོ་མནའ་མ་འདྲ་པོ་མིན་འདུག་ག་འདྲ་འདུག་དཔའ་མོ་འདྲ་པོ་འདུག་ཡ། ཡོང་གི་མེད་ན་གཡུག་ཤོག་ཨ་ནི། བྱེད་རིན་དེ་ཡོད་ད་ལོག་ལོག་མ་གོ། དེ་ཤི་ད། མིའི་རྒན་ལགས་ག་ལ་བ་འོས་རླུང་འཚུབ་འཚུབ་བྱས་ཕྱིན་སོང་ཨ། ཨ་ཅག་ར་ཧ་གོ་གི་མིན་པས། རྒན་ལགས་ཕ་གི་ཡོད་པ། ལྷའི་ཕ་ན་ཚོ་ནུ་དོ། རྒན་ལགས་ཁོ་རང་ནང་མནའ་མ་ཤོག་ཕར་ཕྱིན་ཚུར་བྱས་ཡོད་པ། མནའ་མ་མིན་པས། ཨ་ནི་དཔའ་མོ་པས། དཔའ་མོ། འོ་ཡ། ད། ང་ནི་དངོས་གནས་དེ་རིང་ཧང་རེ་ཞིག་བསགས་སོང་། ཨ་པ་ལགས་འདི་འདྲའི་གཟབ་གཟབ་མ་བྱས་ན་ཁྱིམ་ཚང་བཞག་ནས་སོ་སོའི་མགོ་སྐོར་ཐེབས་ས་རེད་དོ། ཨ་ཅག་ང་ཚོའི་བུ་ཁྲིད་དེ་རིང་ཏོག་ཙམ་མ་གཏོགས་གཟིམ་ཤག་ཆེན་མོའི་ལྕམ་སྐུ་ཞབས་ཆགས་འགྲོ་ཡིན། ཨ་ཅག་ད་ང་ཁྱིམ་ཚང་ཟིན་ཡག་ས་དེ། ཡིད་ཞེ་དྲག་ཆེན་པོ་སོང་། གང་ག་ད་དེ་འདྲས་མ་རེད། ང་ཚོའི་ཀྲུའུ་རིན་ལགས། ཁོ་རང་གི་སྐུ་ཟླ་དང་ཕལ་ཆེར་ཚོགས་གཙོ་སྐྱོན་བྱས་ལོ་50་མ་ཟིན་ཙམ་ཞིག་འགྲོ་གི་ཡོད་ཀྱི་རེད། ཨོ། ཁོ་རང་གཉིས་འཆམ་པ་ལ་ནི་ཉི་མ་གཅིག་ཁ་རྩོད་རྒྱབ་མྱོང་ཨ་ཡོད། ཡོ། ཀྲུའུ་རིན་ལགས། ཁྱེད་རང་ཚོ་ཡང་ངའི་རྒྱབ་བཤད་ག་རེ་རྒྱབ་ཡོད་ཨ། ཀྲུའུ་རིན་ལགས་རྒྱབ་བཤད་རྒྱབ་མེད་ད། ངས་སྐུ་ཉིད་གཉིས་ལ། ད་མི་ཚེ་སྐྱེལ་བ་ལས་སླ་པོ་ཡོད་མ་རེད་ཟེར་བ་ཡོད། ལྷག་པར་དུ་སོ་སོ་འཚམ་པའི་མི་གཅིག་དང་མི་ཚེ་མཐའ་འཁྱོལ་བྱེད་ཡ་དེ་དཀའ་ལས་ཁག་པོ་རེད་ཅེས་སློབ་གསོ་རྒྱག་གི་ཡོད། ད་ང་ནི་དེ་རིང་གི་གནས་ཚུལ་དང་བཅས། གཞུག་གུ་ང་རང་ཨ་ཅོ་ག་འདྲས་ཅིག་ཐུག་འགྲོ་ཡོད་ན་བསམ་གི། ཨ་ཙི། བུ་ཁྲིད། འདི་ཚོ་སོ་སོའི་ལས་རེད་ད། ཨོ་གཞས་ཚིག་ནང་འདྲ་བཏང་མི་འདུག་གས། ལས་དང་སྐལ་བ་ཡོད་ན། སྨྱུག་མའི་ནང་ནས་བྱས་ཡོང་ཟེར་གི་མི་འདུག་གས། ཨོ་ལས་རེད། ཨོ་ལས། བྱས་ན་ལས་ཡོད་ན་ག་འདྲས་འཇོག་པ། བུ་མོ་འདི་ཚ་གི་ཚ་གི་ཚ་ལ། ལས་ཡོད་ན། ལས་ཡོད་ན། ལས་ཡོད་ན་དེ་འདྲས། གནའ་ཉམས་ལྡན་པའི་ལྷ་སའི་ཇ་ཁང་ནང་། ཕྱོགས་བཞི་ནས་ཕེབས་པའི་སྐུ་མགྲོན་འཛོམས་ཡང་འཛོམས། གང་ཅི་ཁོམ་པའི་དུས་ལ་ཇ་ལས་ཞིམ་པ་མི་འདུག་ཇ་ཁང་ནང་དུ་ཕེབས་མཁན་ལས་མི་རིས་མ་སོང་། མཁྱེན་ལྡན་དབང་མེད་རྣམས་ཚོ། ཕེབས་ཏེ་གནང་གི། མཁྱེན་ལྡན་དབང་མི་རྣམས་ཚོ་འདི་ལ་ཕེབས་ཏེ་གནང་གི། ཡི་གེ་ལ་ཡི་གེ་མི་ཆེན་ལ་དཔོན་པོ། མཛད་བྲེལ་ལ་ནི་མཛད་བྲེལ་གང་འདྲ་ལ་ཡོད་མིན། མ་གི་མང་དང་མི་སེར་སྐྱིད་སྡུག་གང་འདྲ་ཡོད་མིན། ཡ་མཚན་གསར་འགྱུར་གསན་ན་ཇ་ཁང་ནང་ལ་ཕེབས་ཤོག་ཅི་ལ་ཅི་ཡི་རྒྱལ་ཁབ་ལ་སྐྱོང་ལོ། སྒེར་གྱི་ལ་ནི་སྒེར་གྱི་འཚོ་བ་ལ་སྐྱོད་དང་། ཐབས་དང་གྲུབ་པའི་དངོས་གྲུབ་ཇ་ཁང་ནང་ནས་ཐོབ་ཡོང་། ཐབས་དང་གྲུབ་པའི་དངོས་གྲུབ་ཇ་ཁང་ནང་ནས་ཐོབ་ཡོང་། ལྷ་སའི་ཇ་ཁང་ནང་ལ་གསོལ་ཇ་མཆོད་གར་ཕེབས་ཤོག་ཨ་ནེ་གཉིས་ལོ། དེ་རིང་ཅ་ལག་དྲུག་འདུག་དེ་སྐྱེལ་དང་། ཡོང་། ད་ཅ་ལག་མང་དུ་ཧ་ཤི་ཏོ། ཡེ། ད་གཙང་མ་ཡག་པོ་ཆགས་འདུག་ཨ། ཨ་ཅག་མི་ཚོས་ཟེར་ཡག་ལ་ཡ། ཅ་ལག་ཉར་རོགས་བྱས་པ་ཡིན་ན་རིན་པ་ལེན་གྱི་ཡོད་ཟེར་འདུག་གོ། རིན་པ་ཨེ། འོ། དེ་ད། ང་རང་ཚོའི་ཟོག་ཚལ་བཙོང་མཁན་བྱས་པ། ཅ་ལག་གཅིག་ལ་ཡ་སྒོར་མོ་གཅིག་གཅིག་ལེན་གྱི་ཡོད་ས། དེ་ནས་ང་ཚོའི་ཁ་སྤྲོད་དགུ་ཚིགས་བཙོང་ག་བྱས་པ། ཅ་ལག་གཅིག་ལ་ཡ་སྒོར་མོ་གཉིས་གཉིས་ལེན་གྱི་ཡོད་ས། ང་ཚོའི་ཟ་ཁང་ལ་ཡ་ཅ་ལག་སྡོམ་ན་དེ་གས། གལ་སྲིད་སྒོར་མོ་གཉིས་གཉིས་ལེན་པ་ཡིན་ན། ང་རང་ཚོའི་ཇ་ཁང་ཡོང་འབབ་མ་རེད། ཨ་ལ་ཨ་ནི། ཅ་ལག་ཞིག་ཉར་བ་སྒོར་མོ་གཅིག་གཉིས་ལེན་གྱི་བསྡད་ན་མི་སེམས་སྐྲག་རོགས་ཡིན། དེ་སེམས་སྐྲག་ས་མ་རེད་ཨ་ཅག་ནི། མ་གཞུག་ནས་ཅ་ལག་འདི་ཉར་རོགས་བྱས་དེ་རིན་པ་དགོས་རེད། གཉིས་ནས་ང་ཚོའི་ཟ་ཁང་འཕྲོད་བསྟེན་ཆེད་དུ་ལས་མི་བསམ་བློ་ཏོག་བཏང་དགོས་བྱེད་རོགས་ཨ་ཅག་ནི་མི། དེ་ནི། རེད་པ་ཡག་པོ་རེད། ཨོ། བུ་ཁྲིད་ད་ནི་དཀའ་ལས་ཁག་དྲག་ཐག་ཆོད་ཅེ། ཐོམ་གྱིས་སོ་ཆ་བྱ་བེད། ང་དཀའ་ལས་ཁག་མ་སོ། ཙི་བུ་ཁྲིད། ཨོ། ཁ་ང་ལས་སྡོད་ད་ད། ད་ངས་ཧ་གོ་སོང་། ཁྱེད་རང་ཚོས་ཟེར་ན་ཅ་ལག་དེ་ཉར་ན་ལས་ཀ་མང་པོ་འདུག་དཀའ་ལས་ཁག་གི་ཟེར་བ་རེད་པ། འོ་པ། ནིང་འདྲ་ལན་པའི་ཐོག་ཞུ་བ་ལ་བསྡད་པ་ན་ང་དཀའ་ལས་ཁག་པ། སེམས་བུ་ཁྲིད་ལོ། སྐད་ཆ་མ་བཤད་པ་ཡིན་ན་མི་རང་ལྐུགས་མ་རེད་ཟེར་མཁན་ཡོད་མ་རེད་མགོ། ང་གཉིས་ལ། དེ་ང་ཚོས་ཅ་ལག་ཉར་རོགས་བྱས་པ་རེད་པ། དངུལ་ཏོག་ཙམ་ལེན་ཡག་དེ་ལུགས་དང་མཐུན་མ་རེད་པས། བྱས་པས། མ་གཞི་ཁོ་ནས་ངའི་འདུག་སྟེ་དུས་སུ་མ་ཁོ་གཉིས་དཀའ་ལས་ཨོ་ཙམ་མེད་འགྲོ་བསམ་གི། ཨོ་དཀའ་ལས་ཞེ་པོ་ཅིག་འདུག་ཅོ། ཨ་ཤི་ཏུ་པ་པ། ཨོ་ཙོ་ཨོ་ཙོ། ཞེ་པོ་ཅིག་རེད། མ་གཞི་ནས། ལོ། དེའི་ཅ་ལག་ཉར་དང་ཟེར་མཁན་ཚང་མ་ང་རང་ཚོའི་གྲོང་པ་དང་སྐུ་མགྲོན་རྙིང་པ་རྐྱང་རྐྱང་རེད། ཅ་ལག་དེ་ཉར་ཁོ་ན་ཟེར་ཁོ་བ་ཡིན་ན་ང་རང་ཚོའི་ཟ་ཁང་ཚོང་ཡག་འགྲོ་གི་རེད་པ། ཚོང་ཡག་ཕྱིན་ན་ཡོང་འབབ་མང་ཕྱིན། རེད་རེད། ཁྱེད་རང་ཚོའི་གླ་སྤར་ཡག་ཡོད་རེད་པ། དེ། རེད། ཅ་ལག་ཆེ་དེ་ཡས་དེ་བཞག་ན་ཡག་མི་འདུག་པས། ཨ་ཅག་ནི་དེ་བཞག་ན་ཡག་པོ་ཞིག་ཉོས་བཞག་མ་ཡ། ཨ་ཅག་ནི་ཅ་ལག་གོ་ནུ་མ་ཅིག་ལ་ཡོང་ཡོད། མི་འགྲམ་པ་ཨ་ཅག་ཅིག་ལྟོས་དང་། མི་བ། ང་མི་ཅིག་ཅིག་ད་ལྟ་ཅིག་ཡོང་ཡོད་དོ། ཡིན་ན་ཡིན་ན་ཡིན་ན་ལོ། ཨ་ནི་བས་ད། ངའི་སྒོར་མོ། ངས་དེ་ཅ་ལག་དེ་བཞག་པ་དངུལ་ག་ཚོད་རེད། ང་ཚོའི་ཟ་ཁང་ནས་ནི་ཅ་ལག་བཞག་པ་དངུལ་ལེན་གྱི་མེད་པས། ཁྱེད་ཚང་ཤེས་སོང་ཨ། ང་ནི་ཇ་ཞིག་འཐུང་གི་ཟེར་བས། འོང་པས་འོང་པས། ཆ་ལ་ཡར་ཕེབས། ང་ཚོ་ཇ་ཞིག་དང་ཐུག་པ་གཉིས་ཅིག་ཡོ་ཡོ། ཨ་ཅག་ད་སྤྲོད། ཇ་ཞིག་དང་ཐུག་པ་གཉིས་ཅིག་ཨ་ཅག་གཉིས་གཉིས་ལ་ཟེར་བཤད་དགོས་ཡ། དངོས་འབྲེལ་རང་འབད་དོ། སྙིང་རྗེ་པོ་ཞིག་འདུག་ཨ། དེ་སྙིང་རྗེ་པོ་ཞིག་འདུག་མེ། ལྡེ་མོ་ལེན་པ་ཞིག་ཆགས་ལ་ཨ་བ་ལ། སོ་སོ་ག་རེ་ཉོས་པ། ཨ་ཅག་ཁོ་གཉིས་ཡོད་པ། དྲ་ཐོག་ཁ་ནས་ཁུ་སིམ་སྙིང་རྗེ་མོ་འདྲ་གྱོན་འདུག་ བུ་འདྲེ། རེད། དྲ་ཐོག་ནང་དུག་ལོག་དེ་ལས་སྙིང་རྗེ་དེ་འདྲ་མང་པོ་ཡོད་རེད་པ། བྱས་ན་ཨ་ཅག་རང་ནས་ང་ལ་གཅིག་ཉོ་རོགས་བྱེད་ཅོག་ཡ་ཡ། ཨ་ཅག་ཨོ་ཨ་ཅག་འོ་ཙི་བུ་ཁྲིད། ད་ལྟ་ཀོང་ཇོ་གཏུམ་ནག་དེ་གས་རེད། ང་རང་དགོང་དག་ཉོ་རོགས་བྱ། ཨ་ལས་ཡག་ཆགས་གང་བོམ་པས། ལ་ཨ་ལ། ད་སེ་ཅི་ཡོང་གི་ཡིན་དོ། སེ། སེ། ན་ནི་སེ་ཅི། ཉེབ་གནང་གོ། བུ་ཁྲིད། ད་ལྟ་དེ་མཚམས་སུ་བས། ད་ལྟ་ཨ་ལ། ཨ་ལ་འོ་བས་ཨ་ཅག་ནི་ཨ་ལ་ཨ་ཅག་ག་བ་ཅིག་ཡོད་ད། ལོས་དང་ལོས་དང་། ཅིག་ཡོད་པ་ག་བ་ཅིག་ཡོད། འདི་མཛེས་བཟོའི་ཡོ་ཆས་རེད། ཧྲི་བོམ་དེ་ནི་ལག་པ་ཅིག་འདུག་ང་མི་མཇིང་པའི་རྩ་དེ་གས་བཤང་གོ་བསམ་གྱི་ཝེ། མཇིང་པའི་རྩ་དེ་གས་འདུག་བཤང་པར་བ། ཞབས་སུ་ག་རེ་བྱུང་ཉེ་འཕྲོད་པ་ཡོད་ད་བུ་ཁྲིད། ཨ་ཅག་ཀོ་ཅི། ང་ནི་དྲོད་པོ་དྲོད་ཅུ་དོ། ཨ་ཙི། ཨ་ལ་འོང་པའི་ཨ་ཅག་མི་ནི་ལྟོས་ད། ད་མིའི་ཞུ་ཁ་ག་གི་ལེན་གོ་བ། ང་ཡང་བརྗེད་ནས་ཡོང་ན། འུ་ཙི་བུ་ཁྲིད། ནམ་དུས་དབྱར་ཁ་ཡང་དགུན་ཁའི་དུག་ལོག་སྤུ་སོབ་སོབ་དེ་འདྲ་ཉོ་ཉན་ཡིན་པས། མེད་པས་ད། ཨ་ནི། ཡིན་ན་བུ་མོ་དེ་སྙིང་རྗེ་གོན་ད། ང་རང་ཡང་གོན་ཉེ་དྲོད་ཅུ། མ་གཞི་ནས་ཨ་ཅག་རང་ལྟོས་ད། ངས་གཅིག་པོ་མེད་པས་དོ། དོ་དོ་ནི་ན། ནི་ན། གང་གོ་མཉམ་དུ་བསྡོམས་ནས་སྒོར་མོ་100་ཡི་ཕྱིན་མ་སོང་དོ། ཨ་མོ། འུ་ཙི་བུ་ཁྲིད། གོང་ཁེ་པོ་དེ་འདྲས་ཨ་ནི་ཚུར་ལག་པར་སླེབས་དུས་ཙམ་པ་རྒྱུ་ཅི་ད་ཡག་པོ་ཨ་ཡོད། ནི་ནི་ལྟོས་ད། པར་ཁོ་རང་ནང་སྙིང་རྗེ་བ་ནོ། ནང་དང་ནོ། བུ་ཁྲིད། དྲ་ཐོག་ག་ནས་ཅ་ལག་ཉོས་ན་ལས་སླ་པོ་དེ་འདྲས་ཡོད་མ་རེད་དོ། ལྟོས་ད། པར་དེའི་ནང་བུ་མོ་དེའི་གཟུགས་བྱད་ཅིག་ལྟོས་ད། གདོང་ཤེས་དེ་ཅིག་ལྟོས་ད། ཨ་ཅག་གིས་རང་འཕྱ་སྨོད་བྱས་མིན་ད། བུ་མོ་དེའི་དུག་ལོག་གོན་ཀྱོག་དེ་རང་གཟུགས་པོ་ག་ཁྲག་སུ་ཡོད་པ་ཡིན་ན། རང་ག་འདྲས་ཆགས་པ་དོ། ཨ་ལས་བསམ་བློ་ཡག་པོ་ཞིག་བཏང་བྱས་ཉོས་ཤིག་ཨ་ཅག་གིས། འོ་བས། བྱས་ན་ཁོ་ཚོ་བྱ་བ་ཨ་ཅག་སྙིང་རྗེ། དགའ་པོ་ཞེ་པོ་ཅིག་བྱུང་ངས། ཨ་ནི་ཉོས་ཤོག་གཅིག་བྱས་ན་རང་གཟུགས་པོ་སྒང་ལེན་ན་ཡང་མ་འདྲ་ཆགས་འགྲོ་ཡོད་འགྲོ་བས། བས་ད། བས་ད། རེད། བྱས་ན་ཉོས་ནི། བུ་ཁྲིད། ད་གར་བྱེད་ཡོ། ང་ནི་བྱེད་ལས་མགོ་ལ་མེ་ཤོར་འགྲོ་ཞིག་གི། སོ་སོ་འདི་ལ་ལ་བྱེད་དེ་ས་ད་བྱེད་ད། ཉི་མ་ལྔ། ག་རེ་ཉི་མ་ལྔ། ཉི་མ་ལྔ་ཕྱིན་སོང་། ཨོ། དོན་དག་ཡོང་མཁན་མི་འདུག་ག་རེ་ཡོང་མཁན་མི་འདུག་ངས་ཁ་སང་དྲ་ཐོག་ནས་ཉོ་རྒྱུ་ཅ་ལག་གོ། ཨ་ཅག་དེ་ཚོ་རྒྱ་ནག་ནས་མར་འོང་ཡོང་གི་ཡོད་ད། མགྱོགས་པོ་དེ་འདྲ་གོ་ཡ་ཡོད་རེད། ད་བྱེད་ད་ག་རེ་དོ། ཁ་སང་ཨ་ཅག་ཁོང་ཚོས་ཉོ་རྒྱུ་ཁོང་ཚོ་དེ་རིང་ཉོས་ད་སང་ཉིན་ཁོ་ལ་ལམ་སང་སླེབས་སོང་ན། མི་ཅི་བྱས་ལས་ནས་ཉོ་རྒྱུ་ཡིན་འགྲོ། ཨོ། འོ་བས་ཨ་ཅག་མ་གཞི་ནས་ཨ་ཅག་རང་གིས་ངའི་ཁ་པར་སྒང་གི་ས་ཆ་ཁོ་བྲིས་སྟངས་ནོར་མེད་ད། ཨ་རེ་ཅིག་ལྟོས་ད། ནོར་མེད་ནོར་མེད། ད་ནམ་རྒྱུན་ང་དུས་ཚོད་མ་དེ་རེད་འདི། དེ་ད་ནོར་མེད། འོ་ཙི་ལ་ད་ཡིན་ན། ནོར་ལུག་ཀོང་ཇོ་ལ་ཡ་མ་བྱེད་བྱས་དེ་ཁ་པར་བཙན་བྱེད་བྱེད་བསྡད་ཡིན་པས། མ་རེད་མ་རེད། དེ་སུ་ཞིག་ད། ཙི། མ་གཞི་ལ་མི་བྱེད་ད། དེ་ཤ་པེ་ཏི་ལ་ཁྱི་པའི་སོར་བྱས། ཁ་ལག་ཞིག་ད་སྐད་དང་པེ་ནོར་འདུག་ཨ། འདི་འདྲ་བྱས་པ་ཡིན་ན། ལ་པ་ཡ་ཕ་ཤ་མ་བྱེད་རྒྱུ་ཤ། ང་མ་ཅང་དོ་ན་མེད་མེད་དོ། ང་ཁ་སང་དྲ་ཐོག་ནས་ཅ་ལག་ཅིག་ཉོས་ཡིན་ད། ཁོ་སྒུག་ནས་བསྡད་ཡོད། ཨ་ཅག་ང་དེ་བུ་ཁྲིད་སྐད་བཏང་ག་ཡོང་བ་ཡིན། ད་ང་ཉོབ་སོང་ལ་ད། ད་ང་མ་བྱས་ན་ཡང་ན་ཞབས་ཞུ་བ་རེད། ཁ་ལག་ཅིག་བཟོ་དགོས་གི། ཁ་ལག་ཅིག་སྐྱེལ་ག་འགྲོ་དགོས་གི། ཁྱེད་རང་ཚོའི་བསམ་བློ་ང་སྤྲེའུ་ནང་བཞིན་སྤྲེའུ་སུ་རྫུ་འཕྲུལ་སྟོན་ཡག་རེད་བསམ་གྱི་འདུག་ཨ། ཨ་ནི་རེད་འདུག་བྱེད་མ་བྱེད་ལ། ང་། དེ་རིང་ཟླ་བ་ཨ། ཧོ། བུ་ཁྲིད་དང་ཟླ་སྒྲོན་ལ་ནས་མ་བཅའ། ཧོ། ཁྱེད་རང་སྤྲེའུ། ཨ་ཅག་ཀུ་ཅི་ཀུ་ཅི། ཨ་ཅག་ཉིན་ཉིན་ལ། ཨ་ཅག་ཉིན་ཉིན་ལ། འདུག་སེ་མ་རེད། ཁ་སང་མི་འདུག་གས། ང་ཚོའི་ཇ་ཁང་ནང་ཀོང་ཇོ་ཁག་ཅིག་གིས་ང་ཚོའི་ཞབས་ཞུ་དེ་ཡག་པོ་ཞེ་པོ་ཅིག་འདུག་བསྟོད་བསྔགས་བཏང་འདུག་ག་ཨ་ལེ་ལེ། བསྟོད་བསྔགས་བཏང་ག་ཐབ་ཚང་ནང་སླེབས་སོང་བས། ཨོ་ཏག་ཏག་རེད། ང་བཤམས་སྟོན་བཟོ་ག་འགྲོ་གི་ཡོད། ལམ་སང་ཡིན་ཚོ། ཀོང་ཇོ་གང་ནང་ལོགས་ཞབས་ཞུ་ཡ་ཅི་ཉན་ཡོད་རེད། ཡོང་ཤིག་ཡོང་ཤིག་མ་གཞི་ནས། ཁ་པར་དང་དྲ་ཐོག་ཟེར་དེ་ཚོ་གང་ཡག་ཤོས་ཁྱོད་མ་རེད་ཤག་མི་འཕྲོ་བརླག་བཏང་ཡ་རེད། ཡོང་ཤིག་ཡོང་ཤིག་བཟང་པོའི་ཞོར་ལ་ཇ་ཆང་དང་ངན་པོའི་ཞོར་ལ་རྒྱུག་གཏོང་ཟེར་རང་རེད་ཤག་ཨ་ཅག་ཨོ་ཙི་ཨོ་ཙི་ང་རང་ནོར། ཨེ། ངས་ཁྱིམ་ཚོའི་ཇ་ཁང་ཅ་ལག་ལེན་སོང་། ཨ་ཅག་མིའི་ནང་ངའི་ཅ་ལག་ནོར། ཡོད་སོང་ཅི་ཡོད་པ། ཡག་པོ་བྱེད་ཅིག་ཝ། དེ། བ་དེ་རེད་དེ་པ་སངས་འགྲིག་རང་གཟའ་པ་སངས་སྐྱེས་ཡོད་རེད་པས། མིང་ལ་ནི་པ་སངས་བུ་ཁྲིད། ཡག་པོ་ཞིག་ལས་ཆོག་ཨ་ཅེ་ལགས་དོན་དག་མཉམ་གཅིག་བྱས་ན་ང་སྨྱོ་ས་མེད་དོ། ཡག་ད་རང་བྱས་ག་རེ། ཁྱེད་ལ་ག་རེ་ཉོས་བཞག་པས་ང་ཚོ། ཨ་ཅེ་རང་ཞུ་ག་ཐོབ་ངེས། ཡ་བྱས་ངས་འདི་ག་ཡག་ཅིག་སྐྱེས་ནས། གུ་སེ་གོ་ལ་ཅི་བྱེད་དགོས། ཨ་ཙི་བུ་ཁྲིད། ཞིབ་ཅིང་ཤེས་བྱུང་། གང་ནོ། བུ་ཁྲིད། ང་ཡང་ལོག་ད། བུ་ཁྲིད། ཨེ་ཁུ་སིའི་དྲ་བའི་ནང་གི་ཉིན་རྒྱུ་དེ་རེད། འོ་ནི་བེད་དོ། ནི་ནི་ཨ་ཅག་ཏག་ཏག་ཞིག་གི་ད་གི་གང་པ་མཉམ་ཚིག་གི་ད། ཁུ་སིའི་ངའི་བུ་མོའི་གོ་ལོག་རེད་ཟེར་ལབ་མ་བཅུག་གས། ཨ་ན་ཁོ་ཞིག་གི་ད། གང་ནོ་ད། བུ་ཁྲིད། ངའི་ཁུ་སིའི་རང་གར་ས། དྲ་བའི་ནང་ངས་ཅ་ལག་ཉོ་དུས་ཙམ་པ་མིའི་གཟུགས་བྱད་ལ་ལྟོས། དུག་ལོག་བཟོ་ལྟ་ལྟོས་ཟེར་ལབ་བཅུག་ལབ་མ་བཅུག་ཨ་བུ་ཁྲིད་རང་དངོས་གནས་པིའུ་གློག་བརྙན་ནང་དར་ཚེ་སྐུ་ཉིད་དོམ་ནག་ཉོས་པས། ངས་ཧ་གོ་ཨ་ཅག་ཡོད་ད། ཨ་ཅག་ཡིན་ན། དེ་རིང་ངས་དྭངས་གསལ་ཁོའི་དར་སེ་ལག་པ་རག་པ་བྱེད་ཀྱི། སྐད་དོམ་ནག་པིའུ་སྐད་ད་སེ་སེ་ཤེས་ཡིན་ཚེ། ཅོ་པིའུ་ཀུ་ཀི། ཨ་རོ་ཨ་ཅག་ཨ་ཤ་ལོ་ད་སུ་སུ་རི་རི་རི་ཤ་ཤ་ཨ་རོ་ད་ཨ་རོ་འདི་ག་དྲན་པ་སི་ཡོད་ན། ན་མ་ཨ་ཕི། ད་ཨ་ཅག་ད་དངོས་གནས་གཞུག་གུ་ནས་དྲ་ཐོག་ནས་ཅ་ལག་ཉོ་ཡག་ཁོ་ད། ཁྱོད་ནི་ཉོ་གི་མེད། ལབ་སི་ཤེས་བས། ད་ཡོག་པི། དེ་རེད་དེ་རེད། ང་དེ་གོ་ཨ་མ་ལགས་ང་དེ་ཉོས་གནང་ད། མོ་གོ་དེ་དག་ཨ་སྙིང་རྗེ་ཆེ་མི་འདུག་མོ་གོ་ཁྲ་ཆི་པ་ཆི་ཞིབ་ཆི་འདུག་ཁྲ་ཆི་པ་ཆི་ཡོད་མ་རེད། ང་ཚོ་ལ་སྤྲིན་དང་སྤྲིན་གོན་ནས་ཞིག་རག་ད་འདུག་ང་དེ་གོ་ང་དེ་གོ། གོང་དུ་ཆེན་པོ་ཚོ་ཁས་མར་ཤ་དེ་རེད། ཉོ་གོ་ལ་མོ་གོ་གང་གོ་ཉོས་ཡི་གེ་ཁྱེད་གཉིས་ཀས་ཁ་འདེད་ཤམ་ཧོ། དེ་ལས་རང་ཅོ་ཆི་ཤི། ཨ་མས་རང་ལ་ཁྲོམ་ནས་དེ། པ་པའི་ཀོང་ཇོ་ཟེར་ཅིག་ཉོས། པ་པའི་ཀོང་ཇོ་རང་ཡོང་བ། ཅི་ཤི། པ་པའི་ཀོང་ཇོ་འགྲོ་ཡིན་ད། ཨ་ཙི་ཨ་མ་ལགས། ཨ་ཡ། ཡ་ཡ། ག་ཅི་སོ་ཨ། ངས་ཨ་མ་ལགས་ལ་ཡང་གོས་ལོག་ཞིག་ཉོས་དང་ལབ་པ། ཨ་མ་ལགས་ཀྱིས་དེ་ཁྲ་ཆིལ་པ་ཞིག་ཚ་པོ་རྒྱག་འདུག་ལབ་བྱས་ང་ཉོ་རོགས་བྱེད་མི་འདུག་སྙིང་རྗེ། ཅི་ད། ཨ་ཅག་ལག་ཐོག་ཁ་པར་ནང་ནས་ཅིག་བསྟན་ད། དེ། ཨོ་དེ་དེ་རེད། ཨ་དེ་རེད། སྙིང་རྗེ་མོ་ཞིག་འདུག་འོ་ནི། སྙིང་རྗེ་འདུག་ག་ཉོ་ཉོ་དུས་འདུག་གས། ངའི་ལག་ཐོག་ཁ་པར་ནང་ནས་ཉོས། ཨ་མ་ལགས་ཀྱིས་ཧ་མ་གོ་བ་བྱེད་ཨ། དངོས་གནས། དངོས་གནས་སུས་ཧ་གོ་བྱེད། ཨོ་ཡ་ཨ་ཅག་ངས་དངུལ་བསགས་བྱས་ཨ་ཅག་རང་ལ་ཡ་སྐྱིན་པ་སྤྲད་འོང་ངོ་། དངུལ་ད་དགོས་མ་རེད། དེ་ད་ཡ་ཡ་གཞུག་གུའི་ཟླ་བ་དེ་རང་སྐྱེས་སྐར་རེད་པ། དེ་ཨ་ཅག་གིས་རང་སྤྲད་མགྱོགས་སྐྱེས་སྐར་ལག་རྟགས་ཡིན་ད། ཨ་ཅག་ཨོ་ཡ་ཨ་ཅག་ཝེ་བུ་ཁྲིད། དེ་ཤོག་དང་། ཨ་ཅོ་ཨ་ཅོ། ཡ་རང་ཅ་ལག་ཞིག་འདུག་དེ། མེད་ཨོ། ང་ཁྱེད་ཉོ་རྒྱུ་མ་བྱུང་དོ། དེ་རང་རེད་འདུག་དེ་པ་སངས་བུ་ཁྲིད་ཚ་བ་འདྲ་ལྟོས་དང་། ད་རང་རེད་ཤག་ངས་སྒུག་དོ། རྒྱ་ནག་ནས་བསྐུར་ཤག་རྒྱ་ནག་ནས་བསྐུར་ཤག་ཨོ། ད་གང་ཡིན་འགྲོ་ང་ཁྱེད་ཉོ་རྒྱུ་མ་བྱུང་དོ་ཨ་ཅོ། རང་མ་ཉོས་པ་སུས་བསྐུར་ངེས་པ་རེད་ཨ། ཡ་ད་ད་ག་ཡིན་ད་ང་དྲི་མ་ཞེ་དྲག་ཡོད་ལས་སྒྲུང་ད། བྱས་ན་ག་ལེ་རྒྱུག་ཅེ། འདི་ད་སུས་བསྐུར་ཡིན་འགྲོ། ལྷན་རྒྱས་ཚོ། ལྷ་སའི་ཇ་ཁང་ནས་དགོང་མོའི་འཚམས་འདྲི་ཡོད་འདུག་ལྷན་རྒྱས་དགོང་དྲོ་བདེ་ལེགས། ཟླ་སྒྲོན། ཨོ། བུ་ཁྲིད་ག་པར་ཕྱིན་སོང་། བུ་ཁྲིད། འོ་དེ། བུ་ཁྲིད་ཅ་ལག་འབྱོར་སོང་ཨ། དེང་གི་ནས་ལྷའོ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 ་ཉལ་ཁང་འཛུལ་ཕྱིན་སོང་། དེ་ཤ་བུ་ཁྲིད་ཀྱིས་ཡང་དྲ་བའི་ཁ་ནས་ཅ་ལག་ཡག་སེ་ཉོ་གི་འདུག་ཨ། ཁ་སོང་ཨ། ཁ་སོང་ཨ། ལ་མ་སྡོད་ད། མ་སྡོད་ཨ། ཁ་སོང་། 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 ད་ཤོད་ད། དེང་གི་ཡོད་པ། ཨོ། ཅ་ལག་ཅིག་སླེབས་སོང་། ཨ་ནི་ཅ་ལག་ནས་རྐུ་སྐྱོར་བས་ན། ཨོ། ངས་གང་ཉོ་རྒྱུ་མ་བྱུང་ད་གི་ཁོའི་སྒང་ལ་ངའི་མིང་དང་ཁ་པར་ཨང་གྲངས་དང་གང་གོ་བྲིས་ནི། ཨ་ནི། ངས་ནི་ང་ནི་མི་སུ་རེ་ཅིག་གིས་ང་ལ་ཉོས་ཡིན་ན་བསམ། ཨོ། ཁོ་གིས་ནི་ཉལ་ཁང་ནང་ལ་ཕྱིན། ཁོའི་ནང་ལོགས་ལ་ཤོག་གུ་ཅིག་འདུག་ཨོ། ཤོག་གུ་ཁོའི་སྒང་ལ། པ་སངས་བུ་ཁྲིད་ལ་བྱ་དགའ་1000་ཐོབ་ཡོད་བྲིས་འདུག་ད། ཨ་ནི། ང་ཚོ་ལ་འབྲེལ་བ་བྱེད་ཤོག་ཟེར་བྲིས་ནི། དེ་ངས་ཁོ་ལ་བྲིས་འདུག་དགོས་ཡིན་མེད་ན་ཁོས་ང་ལ་གང་ཟེར་ད། འོ་བས། ཐོབ་ཐང་ལག་ཁྱེར་ཨང་གྲངས་དང་དངུལ་བྱང་ཨང་གྲངས་གང་གོ་ཕར་བསྐུར་ཤོག་ཟེར་བྲིས་ནི། ཨ་ནི། ངས་བསྐུར་ཡིན། ཨ་ཤོག་ཨ་ཤོག་ཨ་ཤོག་ཡིན་གྱི་མ་རེད། ཨ་ནི་དངུལ་ག་ཚོད་ཡོད། ག་ཚོད་ཡོད། ག་ཚོད་ཡོད་ཨ་ཅེ། ལེ་ན། ཁྲི་ལྔ། 5000། ཨ་ནི། ལེ་ན་500་ཡོད། ཨོ་རེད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 ། ཨ་ཅག་སྟབས་ཡག་ནི་ཁ་སང་དངུལ་སྒོར་བརྒྱ་ནང་ལ་བསྐུར་ཡིན་མ་གཞི་500་ཟ་འགྲོ་ཡིན། རེད་རེད། ཨ་ཅག་ང་ལ་ཤོག་གུ་སྤྲད། ཡོ་ཡོ་ཡོ། ད་མ་ངུ་ཞེས་ཟེར། གལ་ཆེན་མ་རེད་ངོ་། 500་སོང་ཙང་ཉེན་རྟོག་པ་གནས་སར་བཞུགས་བསྡད་མི་ནི་ཁོ་རང་ཚོ་ཅང་སུན་པོ་བཟོ་རོགས་རེད། རེད། བྱས་ཙང་ཅག་ད་ངུ་མ་ངུ་ད་མ་ངུ་ད། ངུ་མ་རེད་ངོ་། ངས་རང་ལ་ཁ་གསབ་བྱས། སྒོར་མོ་500་དེ་ངས་རང་ལ་ཕར་ཁ་གསབ་བྱས་གོ་བྱས་ད། ཨ་ཅག་ཡ། ད་མ་ངུ་ཞིག་ད་ཡིན་ནའི་ལས་ཡང་རྗེས་མ་ནབ་སོ་ཁྱེར་བྱེད་ལ། རེད་ནབ་སོ་ཁྱེར་བྱེད་ཤག་འོ་བས་ཨ་ཅག་ཁ་ཏའི་ཚིག་ནས་ཅི་བྱ། ཡོ་ཡོ་ཡོ་ནང་ཁ་མོ། ད་མ་ངུ་ཞིག་ད་མ་ངུ་ཁ་གསབ་བྱེད་འོ་ཟེར་སོང་གོ། ཁྱེད་རང་ཚོ་ཡིན་ནའི་ལྟོས་ད་རྗེས་མ་གཟབ་བྱེད་ལ། ཡོ་ཨ་ཅག་དྲ་བའི་སྒང་ལ་ཡ། ཐོབ་ཐང་ལག་ཁྱེར་ཨང་གྲངས་དང་དངུལ་བྱང་གི་ཨང་གྲངས་འདི་ཚོ་གང་བྱུང་མང་བྱུང་བསྐུར་ད་མགོ་སྐོར་ཐེབས་ཡོང་། ཡོ་ཡོ་ཨ་ཅག་ཡོ། ཨ་ཅག་ད་ཡིན་ན་ང་གཞུག་ནས་དྲ་བའི་སྒང་ལ་མི་གང་བྱུང་མང་བྱུང་དང་ཡིད་ཆེས་བྱེད་ཀྱི་མེད། ཨ་ཅག་རྒྱ་ལས་ནབ་སོ་གཅིག་ཟ་དེ་རེད་དོ། ཅི་བྱ་ཅི་བྱ། ད་མ་ངུ་མ་ངུ། ད་ཅི་བྱ་ཅི་བྱ། ད་བསམ་བློ་བྱེད་དགོས། ང་རང་རྒྱུན་དུ་ནས་དྲ་ཐོག་སྒང་ལ་འགོག་བཅོས་བྱེད་ཡག་གི་འདུ་ཤེས་དེ་ཧ་ཅང་སྐྱོ་པོ་རེད་པ། དཔེ་ཆ་བཞག་ན་ང་རང་ཚོས་ནམ་རྒྱུན་དྲ་ཐོག་སྒང་ཅ་ལག་ཉོ་ཡ་ཡིན་ནའི་རེད། ལག་ཐོག་ཁ་པར་སྒང་ནས་ཅ་ལག་ཉོ་ཡ་ཡིན་ནའི་རེད། རྟག་པར་མགོ་སྐོར་ཐེབས་བསྡད་ཡོད་རེད་པ། དཔེ་བཞག་ན་ང་རང་ཚོའི་དེ་རིང་ནི་བུ་ཁྲིད་བཟོ་རོགས་དེ་རེད། བྱས་ཙང་འདི་ཡི་ཇོ་མ་ནབ་སོ་ཞུ་རེད་པ། བྱས་ཙང་ང་དེ་རིང་ག་རེ་ཆེད་མངགས་ནི་ལྷ་ས་གྲོང་ཁྱེར་སྤྱི་བདེ་ཅུས་ཀྱི་གློག་འཕྲིན་དྲ་བའི་ཁ་བསླུས་འགོག་བཅོས་ཀྱི་ནི་དྲིལ་བསྒྲགས་གནང་མཁན་རྒན་སྐལ་ལགས་གདན་འདྲེན་ཞུས་བྱས་དེའི་སྐོར་ལ་ང་ཚོ་རོབ་ཙམ་ཞིག་ནི་དྲིལ་བསྒྲགས་གནང་རོགས་གནང་ཞུ་གི་ཡིན། ཚང་མས་དགའ་བསུ་ཞུ་རོགས་གནང་། ལགས་སེ། བྱས་ཙང་དེ་གའི་གོང་ལ་ཡང་བུ་མོ་བུ་ཁྲིད་ལ་མགོ་སྐོར་ཐེབས་བཞག་ཟེར་འདུག་ད་དེའི་ནང་ལོགས་ནས་གཙོ་བོ་གཅིག་ཁྱེད་རང་གིས་མི་ལ་ཡང་ཡིད་ཆེས་བྱས་པ་རེད་པ། ད་དེའི་ནང་ལོགས་ལ་ཡང་གཅིག་གཟབ་གཟབ་བྱས་ལྔ་ཞིག་འདུག་དང་པོ་དེ་ན་ཁ་པར་ག་འདྲ་ཞིག་སླེབས་ནའི་ལས་ང་ཚོས་ཡིད་ཆེས་རྩ་བ་ཉིད་ནས་གནང་རྒྱུ་མི་འདུག་ཕ་ནང་གིས་ཁྱེད་རང་གི་མིང་བོས། གྲོང་མིའི་ཐོབ་ཐང་ལག་འཁྱེར་གྱི་ཨང་ཀི་བོས། ཁྱེད་རང་གཟིམ་ཁང་ག་པར་ཡོད་མེད་ཚང་མ་ལབ་ནའི་ལས་ཡིད་ཆེས་རྩ་བ་ཉིད་ནས་གནང་རྒྱུ་མི་འདུག་ད་གཉིས་པ་དེ་ཡིན་ན་ང་ཚོའི་སྐད་འཕྲིན་དང་དེ་འདྲའི་སྒང་ལ་ཡང་མི་གསར་པ་དེ་འདྲས་གྲོགས་པོ་དེ་འདྲས་སྣེམ་ཡག་སྡོམ་བྱས་འདི་བྱེད་རྒྱུ་མི་འདུག་གསུམ་པ་དེ་ཡིན་ན་ཁོང་ཚོས་གྲོགས་པོ་སྡོམ་ཚར་བྱས་དེའི་ནང་ལོགས་ལ་ཡང་ཁྱེད་རང་ད་དེ་འདྲས་དྲ་བའི་དེ་འདྲས་བསྐུར་ཡོང་གི་རེད། དེ་ཚོ་མནན་པ་ཡིན་ན་ཁྱེད་རང་ཡང་ཁ་པར་ནང་ལོགས་ནས་མགོ་སྐོར་ཐེབས་ཡག་གི་ཤུགས་ཆེར་འགྲོ་གི་འདུག་བཞི་པ་དེ་ཡིན་ན་ཁྱེད་རང་APP་མཉེན་ཆས་ཕབ་ལེན་དེ་བྱེད་དུས་ཡིན་གཅིག་མིན་གཅིག་གཟབ་གཟབ་གནང་འདུག་ང་ཚོ་དུས་རྒྱུན་འཚོ་བའི་ནང་ལོགས་APP་མཉེན་ཆས་ཕབ་ལེན་བྱེད་དུས་ཡིན་གཅིག་མིན་གཅིག་ཚོང་ར་དེའི་ནང་ལོགས་ཕྱིན་པས་མ་གཏོགས་ཁོ་ཚོས་ཁྱེད་རང་ལ་ཡ་གཅིག་གྲོགས་པོ་དེ་ནང་ལོགས་སྡོམ་བྱས་ཁྱེད་རང་ལ་ཡ་གཅིག་རྩ་གཉིས་ཨང་རྟགས་བཤད་ཡག་དང་ཡང་ན་མེད་ན་གཅིག་ དྲ་བ་དེ་འདྲས་ཀྱི་ཅིག་མནན་ཡག་དེ་འདྲས་བསྐུར་བྱས་APP མཉེན་ཆས་བྱས་པ་ཡིན་ན་ད་དེ་ཁབ་ལུད་ཀྱི་APP མཉེན་ཆས་དེ་འདྲས་རེད་འདུག་ཡིན་གཅིག་མིན་གཅིག་གཟབ་གཟབ་བྱེད་དགོས་ཡ། ད་ལྔ་པ་དེ་ཡིན་ན་གཙོ་བོ་གཅིག་ག་རེ་ན་ཁ་པར་ག་འདྲས་ཅིག་ལེན་ནའི་ལས་དངུལ་དང་འབྲེལ་བ་ཡོད་པའི་ཞུ་སྒོ་ཅིག་དངུལ་བསྐུར་ཤོག་ཟེར་ཡ་ཡིན་པ། ཡང་ན་མིན་ཁྱེད་རང་དངུལ་ཁང་བྱང་བུ་ལབ་ཤོག་ཟེར་ཡ་ཡིན་ན་ཡིན་གཅིག་མིན་གཅིག་གཟབ་གཟབ་བྱེད་དགོས་ཡ་དེ་འདྲས་ཅིག་རེད་ཤག་ད་དེང་གི་བྱས་ཙང་བུ་མོ་དེའི་ག་རེ་ལབ་དགོས་རེད། བུ་ཁྲིད་ཀྱི་དེའི་ནང་ལོགས་ལ་ཡ་སྒོར་མོ་500་མ་གཏོགས་ཡོད་མ་རེད་རེད་པ། ད་ཨོ་ཙི་རེད། དུས་རྒྱུན་ང་ཚོ་ཅིག་དེ་འདྲས་ཅིག་གྱོད་གཞི་དེ་འདྲས་རྩིས་ལེན་དུས་ཙམ་པ་མི་ཁ་ཤས་ཡིན་ན་ཁྲི་40 50 ད་100་ལྷག་ཙམ་དེ་འདྲས་མགོ་སྐོར་ཐེབས་མཁན་ཡོད་རེད། ད་ཁ་ཤས་ཀྱིས་ངའི་དེ་ཁ་པར་ནང་ལོགས་དངུལ་མང་པོ་མེད། ང་མགོ་སྐོར་ཐེབས་ཀྱི་མ་རེད་ཟེར་དུས་ཁ་ཤས་ཀྱིས་གཅིག་དེ། ཡང་ཁ་ཤས་ཀྱིས་ང་སྤྱང་པོ་ཞེ་དྲག་ཡོད། ང་མགོ་སྐོར་ཐེབས་ཀྱི་མ་རེད། ད་བསམ་བློ་འདི་གཉིས་འཁྱེར་བའི་གཞུག་གུ་ད་ཁབ་ལུད་ཐེབས་ཡག་དེ་ཤུགས་ཆེན་པོ་ཞེ་དྲག་རེད། ད་དེ་རིང་བུ་མོ་བུ་ཁྲིད་ཨོ་ཙི་རེད་ཤག 500་ཟེར་དུས་ཉུང་ཉུང་རེད། ད་ཡིན་ནའི་ལས་གཞུག་མ་ཡིན་གཅིག་མིན་གཅིག་གཟབ་གཟབ་བྱེད་དགོས་འདུག་ཨ། ཁ་པར་དང་དེ་ག་འདྲས་ཅིག་ལེན་ནའི་ལས་ཡིན་གཅིག་མིན་གཅིག་གཟབ་གཟབ་བྱེད། ལྷག་པར་དུ་དངུལ་དང་འབྲེལ་བ་ཡོད་སྐྱོ་ཡིན་པའི་གཞུག་གུ་ཨ་ལས་ཅིག་ཁྱེད་རང་བཀའ་འདྲི་ཞུ་ས་མེད་ན་གཅིག་སྡེ་ཁུལ་གྱི་ཉེན་རྟོག་པ་མཚན་གནས་དང་ཡང་ན་མེད་ན་110 ཀོར། ཡང་ན་མེད་ན་9611 ཀོར་ཅིག་ཁ་པར་བརྒྱབ་བྱས། ང་ཁ་པར་དེ་འདྲས་ཅིག་སླེབས་བྱུང་། ང་ཡིད་ཆེས་པོ་རེད་མ་རེད། བཀའ་འདྲི་ཞུས་དང་། ཁོང་རྣམ་ཚོས་ཁྱེད་རང་ལ་ཡ་ད་དེ་ག་འདྲ་བྱ་འོས་ཡོད་མེད་ལབ་ཀྱི་རེད། བྱས་ཙང་མགོ་སྐོར་མ་ཐེབས་གོང་ལ་ཡང་སྔོན་ལ་བཀའ་འདྲི་ཞུ་གི་འདུག་ད་ཁ་ཤས་ཀྱིས་མགོ་སྐོར་ཐེབས་ཚར་རྗེས་ང་ཁ་པར་དེ་འདྲས་ཞིག་སླེབས་བྱུང་། དངོས་གནས་རེད་རྫུན་མ་རེད་ཟེར་འདུག་ད་དེ་ཅིག་མགོ་སྐོར་ཐེབས་ཚར་སོང་ན་ཁྱེད་རང་དངུལ་དེ་ཚུར་ལོག་ཡ་དཀའ་ལས་ཁག་པོ་ཞེ་དྲག་རེད། དེ་ནས་གཞུག་མ་ང་ཚོས་ཅིག་དོན་དུ་ང་ཚོ་ཁ་པར་དང་དེ་རྩེད་མོ་རྩེ་དུས་ཙམ་པ་ངས་དུས་རྒྱུན་ནས་ང་ཚོའི་གློག་འཕྲིན་དྲ་བའི་ཁབ་ལུད་ཀྱི་བརྙན་ཐུང་དེ་འདྲ་བཟོ་ཡོད། ཁོང་རྣམ་ཚོ་མང་ཙམ་གཟིགས་གནང་། ལགས། ཡང་གྲོང་པ་ཁྱིམ་མཚེས་དང་ཕར་ཚུར་ཅིག་ཚོགས་པ་དེ་འདྲའི་ནང་བརྒྱུད་སྐུར་མང་ཙམ་བཏང་གནང་དང་། ཁྱེད་རང་མགོ་སྐོར་མ་ཐེབས། ཁྱེད་རང་གཟུགས་ཀྱི་མི་དེ་ག་ལས་མགོ་སྐོར་མ་ཐེབས་བྱས་ཡག་པོ་ཞེ་དྲག་ཡོང་ང་། ལགས་སོ། ཐུགས་རྗེ་གནང་། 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 དེ་རིང་རྒན་ལགས་ང་ཚོ་དེའི་སྐོར་ལ་ཡ་ཞིབ་ཚགས་པོ་དང་གཏིང་ཟབ་པོ་ག་ནས་བརྒྱུད་བསྒྲགས་གནང་སོང་ང་། དེ་དང་གཞུག་མ་ཚང་མ་ལོག་ཝེ། ལྷག་པར་དུ་བུ་ཁྲིད་སློབ་གསོ་ཞུ་རྒྱུ་བྱེད་ལ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་།